བཀྲ་ཤིས་བདེ་ལེགས། བསྟན་འཛིན་གྱི་ཊེ་རོ་ཌི་ཝའིན་གྷར་ཌེན་ལ་བརྙན་ཐུང་གཟིགས་ག་ཕེབས་པ་དང་བསྐྱར་དུ་ཕེབས་པ་ཚང་མ་ལ་དགའ་བསུ་ཞུ། ཨ་ནི་ད་དེ་རིང་གི་རི་ཌིང་འདི་འགོ་འཛུགས་བྱ་དུས། དེ་རིང་གི་རི་ཌིང་འདི་ག་རེ་སྐོར་ལ་ཡིན་ཞུ་བ་ཡིན་ན། ཨ་ནི་ཁྱེད་རང་གི་ཡོང་འགྱུར་གྱི་ཉི་མ་10་འདི་ར། ཏ་རིག་11་ནས་20་བར་ལ་ཨ་ནི་ཁྱེད་རང་ལ་ག་རེ་ག་རེ་བྱུང་གི་འདུག་ཨ་ནི་ལོ་རྟགས་འདི་གོ་རིམ་བཞིན་བྱ་བ་ལང་སྟག་ཡོས་འབྲུག་སྦྲུལ་འདི་པཱརཊ་1་ནང་ལ་བཏང་བ་བྱས། ཨ་ནི་རྟ་ལུག་སྤྲེལ་བྱ་ཁྱི་ཕག་དེ་པཱརཊ་2་ནང་ལ་བཏང་བ་བྱས། འོ་འདི་འདྲའི་བྱས་ནས་རི་ཌིང་བྱེད། བཀྲ་ཤིས་བདེ་ལེགས། བྱ་བ་ལོ་ཏོ་ཚོ་ནི་ཁྱེད་རང་ཚོ་གི་ཆེད་དུ་ར། ནེག་སི་ད་ཡོང་འགྱུར་གྱི་ཉི་མ་10་ག་འདྲའི་འགྲོ་བྱེད་ཀྱི་འདུག་ར། ཨོ་ཁེ། ཡོང་འགྱུར་གྱི་ཉི་མ་10་འདི་ནང་ལ་ལབ་དུས་ཁྱེད་རང་ཚོ་ལ་ར། ཉི་མ་10་འདི་ནང་ལ་ཁྱེད་རང་ཚོ་ག་ཆེ་གཅིག་ཀམ་པི་ལིཊ་རྫོགས་འགྲོ་རྒྱུ་འོ་འདི་འདྲའི་འགྲོ་ཞིག་སྟོན་གྱི་འདུག་ད་ཁྱེད་རང་ཚོ་འདི་རྫོགས་འགྲོ་རྒྱུ་འདི་ཁྱེད་རང་ཚོ་གི་དཀའ་ངལ་འགྲོ་ཞིག་རྫོགས་འགྲོ་རྒྱུ་འོ་འདི་འདྲའི་སྟོན་གྱི་འདུག་སེམས་ཀྱི་དཀའ་ངལ་འགྲོ་ཞིག་གཟུགས་པོའི་དཀའ་ངལ་འགྲོ་ཞིག་དཀའ་ངལ་འགྲོ་ཞིག་ཁྱེད་རང་གི་སེམས་ཁྲལ་འགྲོ་ཤུགས་ཆེན་པོ་འཁྱེར་བསྡད་འགྲོ་དང་འོ་འདི་འདྲ་ག་རེ་ཡིན་པ་ཡིན་ནའི་གཅིག་ཡིན་ས་རེད། ཨོ་ཁེ། འོ་འདི་ཁྱེད་རང་གི་ད་ཉི་མ་10་ནང་ལ་ག་ལེ་ག་ལེ་འོ་འདི་རྫོགས་འགྲོ་གི་ཡོད་པ་སྟོན་གྱི་འདུག་ད་འདི་དཀའ་ངལ་སྡུག་ཅག་ཅིག་འཁྱེར་བསྡད་འགྲོ་ཅིག་ར། ཁྱེད་རང་གི་ད་སེམས་ནང་ལ་ཡིན་པ་ཡིན་ནའི་རེད། གཟུགས་པོ་ལྗིད་པོ་ཚ་བོ་ཚ་བོ་འགྲོ་ན་བསྡད་ཡ་འགྲོ་དང་དེ་འདྲ་ཡིན་པ་ཡིན་ནའི་རེད། སེམས་ཁྲལ་འགྲོ་ཅིག་ཡང་ལས་ཀ་གི་ཕྱོགས་ལ་དཀའ་ངལ་འགན་ཤུགས་ཆེན་པོ་འཁྱེར་བསྡད་འགྲོ་ཅིག་དང་འོ་འདི་འདྲ་ག་རེ་ཡིན་པ་ཡིན་ནའི་གཅིག་གི་ར། ཁྱེད་རང་གི་ཉི་མ་10་ནང་ལ་རྫོགས་འགྲོ་གི་འོ་འདི་འདྲ་འགྲོ་ཅིག་སྟོན་གྱི་འདུག་ར། ཨོ་ཁེ། ཉི་མ་10་དེ་ཁྱེད་རང་གི་ཆེད་དུ་དཔེ་ཡག་པོ་མཐོང་གི་འདུག་ད་འདུག་ཡོང་འགྱུར་གྱི་ཉི་མ་10་དེ་ར། ཁྱེད་རང་གི་ཆེད་དུ་དཔེ་ཅིག་ག་རེ་འགྲོ་ཅིག་བྱེད་ག་འགྲོ་བ་ཡིན་ནའི་ཁྱེད་རང་གི་ལམ་འགྲོ་རྒྱུག་ཡ་འགྲོ་གི་དང་། ཨ་ནི་འོ་དེ་འདྲའི་ལམ་འགྲོ་རྒྱུག་ཨ་ནི་འོ་དེ་གི་ཆེད་ནས་ཁྱེད་རང་ཤུགས་ཆེན་པོ་ག་རེ་མཐོང་གི་འདུག་ལབ་ན། དཔེ་སྤོབས་པ་མཐོན་པོའི་ངོས་ནས་དེ་སེམས་པ་སྐྱིད་པོ་འགྲོ་ཆ་ཡ་ར། ལྷོད་ཤིག་འགྲོ་ཆ་ཡ་ཅིག་ར། འོ་དེ་འདྲའི་ད་ལྟ་ག་རེ་འགྲོ་ཅིག་ཤུགས་ཆེན་པོ་འགྲོ་ཅིག་ཁྱེད་རང་ཅིག་ད་ལྗིད་པོ་ཚ་བོ་འགྲོ་ཅིག་ཚོར་གྱི་ཡོད་པ་ཡིན་ན། ད་ཁྱེད་རང་ཉི་མ་10་འདི་ནང་ལ་ཁྱེད་རང་ལྷོད་ཤིག་འགྲོ་ཆགས་ཀྱི་འོ་དེ་འདྲའི་འགྲོ་ཅིག་མཐོང་གི་འདུག་ཨ་ནི་ཁྱེད་རང་ད་ལྷོད་ལྷོད་ཉམས་འགྲོ་ཅིག་ར། སྤོབས་པ་མཐོན་པོ། ཨ་ནི་སེམས་པ་ཡིན་པ་ཡིན་ནའི་སྐྱིད་པོ་འགྲོ་ཅིག་ར། གཅིག་བྱས་ན་ཡང་ཁྱེད་རང་ཚོ་ད་ཨ་འདི་གར་ཌེན་དེ་འདྲའི་ཡང་མེ་ཏོག་མང་པོ་ཡོད་ས་དེ་འདྲའི་འོ་དེ་འདྲའི་ནང་ལ་ཡང་སླེབས་ད་འཁྱམ་འཁྱམ་དེ་འདྲའི་འགྲོ་ཡ་དེ་འདྲའི་ཡིན་སྲིད་རེད། དེ་འདྲའི་ར། ཡང་ན་སོ་སོ་གཡས་གཡོན་ལ་མེ་ཏོག་སྙིང་རྗེ་མོ་འདྲ་ཤུགས་ཆེན་པོ་ཤར་ཡ་དེ་འདྲས་ཡིན་སྲིད་རེད། ཨ་ནི་ཁྱེད་རང་གི་སེམས་པ་ཡིན་ནའི་དཔེ་སྐྱིད་པོ་དེ་ཡིན། ནེག་སི་ཉི་མ་10་འདི་ར་ཡོང་འགྱུར་དེ། ཨ་ནི་དེ་བྱས་ནས་ཁྱེད་རང་གི་ཆེད་དུ་ག་རེ་སླེབས་ཀྱི་འདུག་ལབ་ན། ཁྱེད་རང་ལ་ལས་ཀ་མང་པོ་འགྲོ་ཅིག་ར། འོ་དེ་འདྲའི་གོ་སྐབས་མང་པོ་འགྲོ་ཅིག་ཁྱེད་རང་ལ་ར། ཨ་ནི་འོ་དེ་འདྲ་བྱུང་ཡ། ཨ་ནི་དུས་ཚོད་ཡིན་ནའི་དཔེ་མགྱོགས་པོ་འགྲོ་ཅིག་འགྲོ་གི་ཡོད་པ་བྱས། ཨ་ནི་ཁྱེད་རང་ག་ཅིག་འདུག་ལབ་ན་གང་ཐུབ་ཐུབ་ལྷོད་ལྷོད་བསྡད་ཀྱི་ཡོད་པ་ཡ་མཐོང་གི་འདུག་ར། ཨ་ནི་ཁྱེད་རང་གི་དུས་ཚོད་མགྱོགས་པོ་དེ་ག་བ་ནང་ལ་བཏང་གི་འདུག་ལབ་ན་ར། སོ་སོ་ལྷོད་ལྷོད་བསྡད་ཡ་འགྲོ་དང་། ཨ་ནི་མ་སཱཇ་འགྲོ་ལེན་ཡ་འགྲོ་དང་ར། ཤོ་པིང་འགྲོ་ར། ཉོ་ཆ་འགྲོ་རྒྱག་ཡ། ད་ཅིག་འཁྱམ་འཁྱམ་སྤྲོ་འཆམ་འགྲོ་འགྲོ་ཡ། འོ་དེ་འདྲ་ད་སོ་སོ་གི་སྒང་ལ་དུས་ཚོད་དེ་ཅིག་སྐྱིད་སྐྱིད་ཀྱི་སྒང་ལ་སོ་སོ་སྐྱིད་པོ་བྱུང་ཡ་གི་ཡོད་ར། སོ་སོ་སེམས་པ་སྐྱིད་པོ་བྱུང་ཡ་གི་སྒང་ལ་དུས་ཚོད་དེ་བཏང་གི་ཡོད། འོ་དེ་འདྲའི་འགྲོ་ཅིག་མཐོང་གི་འདུག་ར། ཁྱེད་རང་ཚོ་གི་ཆེད་དུ། ཨ་ནི་ད་དུང་ག་རེ་སླེབས་ཀྱི་འདུག་ལྟ་བ་ར། ཨ་ནི་དེ་བྱས་ནས་ཨོ་ཁེ། ད་ཁྱེད་རང་གིས་ཨེ་འདྲ་འགྲོ་ཞིག་མཐོང་གི་འདུག་དཀའ་ལས་མང་པོ་འགྲོ་ཞིག་བརྒྱབ་ར། ཁྱེད་རང་གིས་ད་ལྟ་བར་དུ་ཅིག་དཀའ་ལས་འགྲོ་ཞིག་ཁྱེད་རང་གིས་ག་བ་ཕྱོགས་ལ་བརྒྱབ་ཡོད་ནའི་རེད། ད་སོ་སོ་འཕྲོད་བསྟེན་ཡག་པོ་བཟོ་ཡ་དོན་དག་ལ་དཀའ་ལས་བརྒྱབ་འགྲོ་དང་། ཨ་ནི་སོ་སོ་གི་ད་སོ་སོ་གི་ཁ་ཤས་སོ་སོ་ལས་ཀ་བྱེད་ས་ལ་དཀའ་ལས་བརྒྱབ། ད་སོ་སོ་གི་ཡང་སོ་སོ་འབྲེལ་བ་དེ་གས་ར་ཡག་པོ་ཆགས་ཡ་གི་དོན་དག་ལ་དཀའ་ལས་དུས་ཚོད་མང་པོ་འགྲོ་ཞིག་སོ་སོ་གི་ཨེ་ནར་ཇི་ར་དུས་ཚོད་མང་པོ་འགྲོ་ཞིག་བཏང་བཞག་ཡ་འགྲོ་དང་། འོ་དེ་འདྲ་ག་རེ་ཡིན་པ་ཡིན་ནའི་འོ་འདི་གི་བྱས་ནས་ད་ཉི་མ་10་ཡོང་རྒྱུ་གི་ཉི་མ་10་འདི་ནང་ལ་ཨ་ནི་ཁྱེད་རང་དཔེ་སེམས་པ་ལ་བདེ་བ་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད། འོ་དེ་འདྲའི་སྟོན་གྱི་འདུག་སེམས་པ་ལ་བདེ་བ་ད་དཔེ་ཡག་པོ་བྱུང་སོང་། འགྲིག་སོང་། ད་དཀོན་མཆོག་གིས་དཔེ་ཡག་པོ་གནང་སོང་། དཀའ་ལས་རྒྱག་ཡི་འབྲས་བུ་ཡང་ཡག་པོ་ཐོན་སོང་ལབ་ཕྱི་མའི་འོ་དེ་འདྲའི་གི་ར། དེ་འདྲའི་གི་ཨེ་ནར་ཇི་ཁྱེད་རང་གི་ཕྱོགས་ལ་ཚུར་ཡོང་གི་འདུག་ར། ཡོང་འགྱུར་དེ་ལ། སྤྱིར་བཏང་ནས་ཡོང་འགྱུར་གྱི་ཉི་མ་10་འདི་ཁྱེད་རང་ཚོ་གི་ཆེད་དུ་ར་དཔེ་འདི་མཐོང་གི་འདུག་ད་བྷི་ལེ་སིང་སི་འདྲ་བོ་ཅིག་ག་རེ་འདུག་ར། བྷི་ལེ་སིང་སི་ལ་ར་ཁྱེད་རང་ཚོ་ཀུའིན་ཨེན་ཌི་ཀིང་གི་ཨེ་ནར་ཇི་སླེབས་ཀྱི་འདུག་ར། དཔེ་ཅིག་སྤོབས་པ་མཐོན་པོ་འདྲ་བོ་ཆགས་ཡ་ད་ཡིན་ཤག་ཤག་བྱས། འདི་སྒང་ལ་སོ་སོ་ར་དཔལ་འབྱོར་ལོངས་སྤྱོད་ཡིན་པ་ཡིན་ནའི་སོ་སོ་ལ་ཡག་པོ་འདྲ་བོ་ཅིག་འགྲིག་ཤག་ཡག་པོ་ཡོད་ད་ར། འོ་དེ་འདྲའི་འདྲ་བོ་ཅིག་དཀའ་ལས་རྒྱག་བཞག་རྒྱུ་དེ་ལ་འབྲས་བུ་ཡག་པོ་ཐོན་ཡ་འོ་དེ་འདྲའི་འདྲ་བོ་ཅིག་བྱས། ཨ་ནི་ཁྱེད་རང་ཚོ་ད་དུང་སོ་སོ་སིང་གལ་ཡིན་མཁན་དེ་ཚོ་གི་ཆེད་དུ་ཁྱེད་རང་ཚོ་གི་ལའིཕ་ལ་ཨ་ནི་ཀིང་ཨོཕ་པེན་ཊི་ཀལ་གི་ཨེ་ནར་ཇི་ཅིག་སླེབས་ཀྱི་འདུག་ར། དེ་ཡིན་དུས་ཁྱེད་རང་གི་ལའིཕ་ནང་ལ་མི་ཅིག་འོ་དེ་དཔེ་ཅིག་ར། ག་ལབ་དགོས་རེད། དཔལ་འབྱོར་ལོངས་སྤྱོད་ཀྱི་ངོས་ནས་ཡག་པོ་ཡོད་རྒྱུ་མི་ར། འོ་དེ་འདྲའི་ཅིག་ཁྱེད་རང་གི་མི་ཚེ་ནང་ལ་ཡོང་གི་འདུག་ལབ་ན་འགྲིག་གི་འདུག་ཨོ་ཁེ། ཁྱེད་རང་མེལ་ད་ཁྱེད་རང་བུ་ཡིན་པ་ཡིན་ན་ཁྱེད་རང་གི་ཆེད་དུ་ར་ཕི་མེལ་གི་ཨེ་ནར་ཇི་དཔེ་ད་སོ་སོ་ཅིག་ཡོད་ར། སྤོབས་པ་མཐོན་པོ་ཡོད་རྒྱུ། སི་ཊོང་ཡོད་རྒྱུ། ཨ་ནི་ཀོན་ཕི་ཌེན་ཊི་ཡོད་རྒྱུ། ཨ་ནི་ག་ལབ་ཀྱི་རེད་ཤེས་པ། འོ་དེ་འདྲའི་གི་ར་ཅིག་ག་རེ་ཡིན་ནའི་སོ་སོ་ཇུས་ངེས་སོ་སོ་རྐང་པ་སྒང་ལངས་ཚར་རྒྱུ་འོ་དེ་འདྲའི་གི་ར་ལའིཕ་པཱར་ཊི་ནར་འདྲ་བོ་ཅིག་ཁྱེད་རང་སིང་གལ་ཡིན་པ་ཡིན་ན་རེད། ད་ཁྱེད་རང་གི་ཆེད་དུ་དེ་འདྲའི་ཨེ་ནར་ཇི་ཅིག་ཚུར་ཡོང་གི་འདུག་ཡང་ན་ཁྱེད་རང་གི་ལའིཕ་ནང་ལ་དེ་འདྲའི་མི་ཅིག་ཡོད་ཀྱི་རེད། ཁྱེད་རང་གི་མི་ཚེ་ནང་ལ་ཨོལ་རེ་ཌི་དེ་འདྲའི་ཅིག་ད་ལྟ་སླེབས་བསྡད་ཡོད་ཀྱི་རེད། འོ་དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་ཡང་ན་ཁྱེད་རང་ད་སིང་གལ་དེ་འདྲ་ཡིན་པ་བྱས་ཁྱེད་རང་བུ་མོ་སྐྱེ་དམན་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཁྱེད་རང་གི་ཆེད་དུ་ཁྱོ་ག་ག་འདྲ་འདྲ་བོ་ཅིག་སླེབས་ཀྱི་འདུག་ལབ་ན་ཨེ་ནར་ཇེ་ཊིག་ར། ཨ་ནི་དཔེ་འདི་སླེབས་ཀྱི་འདུག་ག་རེ། དཔལ་འབྱོར་ལོངས་སྤྱོད་ཡག་པོ་ཡོད་རྒྱུ། ཡོང་འབབ་ཡག་པོ་ཡོད་རྒྱུ། སོ་སོ་གོ་གནས་ཡག་པོ་སྒང་ལ་བསྡད་རྒྱུ་ར། ད་ལྟ་ལས་ཀ་བྱེད་ས་ག་བ་ལ་ཡིན་པ་ཡིན་ནའི་སོ་སོ་བིས་ནེས་ཡིན་པ་ཡིན་ནའི་རེད། ལས་ཀ་བྱེད་ས་ད་སི་ཊེ་བལ་ཨིན་ཀམ་ཡོད་རྒྱུ་ལབ་ན་འགྲིག་གི་འདུག་ར། ཡོང་འབབ་ཡག་པོ་ཡོད་རྒྱུ། ཨ་ནི་གོ་གནས་ཡག་པོ་སྒང་ལ་བསྡད་རྒྱུ་འོ་དེ་འདྲའི་ཅིག་བྱས། ཡིན་ནའི་མི་ར་མི་དེ་གི་སྤྱོད་པ་གཤིས་ཀ་ག་འདྲ་འདྲ་བོ་ཞིག་འདུག་ལབ་ན། དཔེ་ཌའུན་ཊུ་ཨརཐ་ར། དཔེ་ཉམ་ཆུང་ཆུང་འདྲ་བོ་ར་ཞེ་པོ། ཁྱེད་རང་གི་ཨེ་ནར་ཇི་གི་ཨེག་ཛེག་ཨོ་པོ་སིཊ་འདུག་ལབ་ན་འགྲིག་གི་འདུག་ཁྱེད་རང་ར་དེ་སི་སི་ཊོང་ཨེ་ནར་ཇེ་ཊིག་ཨེ་འདྲ་མཐོང་གི་འདུག་ར། སོ་སོ་ཅིག་པ་ཝར་ཕུལ་འདྲ་བོ་ཁྱེད་རང་ཅིག་ཡོད་ར། དེ་སི་ཌོ་མི་ནེཊ་བྱེད་དགོས་ཡོད་རྒྱུ་ཨེ་འདྲ་ཡིན་ན་ཨ་ནི་ཁྱེད་རང་གི་ལའིཕ་པཱར་ཊི་ནར་འདི་ར་དེ་སི་ཅིག་སྒུར་ཐུབ་མཁན་འདྲ་བོ་ཅིག་མེད། ཌའུན་ཊུ་ཨརཐ་ཉམ་ཆུང་ཆུང་བསྡད་ཐུབ་མཁན་སྒུར་ཐུབ་མཁན་འོ་དེ་འདྲའི་གི་ཨེ་ནར་ཇི་ཁྱེད་རང་གི་ཕྱོགས་ལ་ཚུར་ཡོང་གི་འདུག་ཡང་ན་ཁྱེད་རང་གི་མི་ཚེ་ནང་ལ་དེ་འདྲ་ཅིག་ཡོད་ཀྱི་རེད། ཨ་ནི་ཁྱེད་རང་ཚོ་གཉིས་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཟླ་བ་འདི་ནང་ལ་ཡག་པོ་འགྲོ་གི་འདུག་ཨོ་ཁེ། ཨེ་ནར་ཇི་དཔེ་ཡག་པོ་འགྲོ་གི་འདུག་ག་ཅི་ལ་ད་ག་རང་མཐུན་པོ་འདུག་བ། གཅིག་ཏིས་དབང་ཆ་ཆེ་བྱེད་ཀྱི་ཡོད་ན་གཅིག་ཏིས་སྒུར་ཤེས་མཁན་ཡང་དགོས་དང་འོ་དེ་འདྲ་ཡོད་ན་ཨ་ནི་དཔེ་ཡག་པོ་འགྲོ་ཐུབ་ཀྱི་འདུག་ཡང་གཅིག་ང་ཡི་སྒུར་གྱི་མེད་ལབ་ང་ཡི་སྒུར་གྱི་མེད་ལབ་ན་ཨ་ནི་མ་མཐུན་ནས་ཨ་ནི་འཁྲུག་ཡ་འགྲོ་དང་འོ་དེ་འདྲ་བྱུང་གི་འདུག་ད་འོ་དེ་འདྲའི་འདྲ་བོ་ཅིག་སྟོན་གྱི་འདུག་ཨོ་ཁེ། ད་འདི་ཁྱེད་རང་ཚོ་སིང་གལ་དེ་ཚོའི་ཆེད་དུ་འོ་དེ་འདྲའི་འདྲ་བོ་ཅིག་སླེབས་འདུག་ར། སྤྱིར་བཏང་ནས་ཁྱེད་རང་ཚོ་ད་ཉི་མ་10་དེ་ནང་ལ་གཟུགས་པོ་ཡི་ར་གཟུགས་པོ་འཕྲོད་བསྟེན་ལབ་པ་ཡིན་ནའི་ར་དཔེ་འདི་བསྡད་ཀྱི་འདུག་ཨེ་ནར་ཇེ་ཊིག་ལབ་ཀྱི་ར། དཔེ་ནུས་པ་དང་ལྡན་པ། གཟུགས་པོ་ནུས་པ་དང་ལྡན་པ་འོ་དེ་འདྲ་བསྡད་ཀྱི་འདུག་ཨ་ནི་སེམས་པ་ཨོལ་རེ་ཌི་སེམས་པ་ལྷོད་ལྷོད་མཐོང་གི་འདུག་ག་ཅི་ལབ་ན་སེམས་པ་ལྷོད་ལྷོད་མཐོང་གི་འདུག་ག་ཅི་ལབ་ན་རྒྱལ་སྒོ་ཅིག་ཁྱེད་རང་ཚོ་སོར་ཌི་གི་ཨེ་ནར་ཇི་འདྲ་བོ་སླེབས་ཀྱི་མི་འདུག་ར། ཁྱེད་རང་ཚོ་ལ་སེམས་པ་དཔེ་ལྷོད་ལྷོད་འགྲིག་ཤག་ཉི་མ་10་དེ་ནང་ལ་དཀའ་ངལ་གང་མཐོང་གི་མི་འདུག་ཨ་ནི་ད་ལྟ་བར་དུ་ཅིག་སེམས་ཁྲལ་འདྲ་བོ་དང་ག་རེ་དཀའ་ངལ་འདྲ་བོ་ཅིག་ཡོང་པ་ཡིན་ནའི་བཟོ་འགྲོ་ཡ་འོ་དེ་སྟོན་གྱི་འདུག་ཉི་མ་10་དེ་ཁྱེད་རང་ཚོའི་ཆེད་དུ་སོ་སོ་ཡི་ད་ར་ཨེ་འདྲ་བསམ་ན་འགྲིག་གི་འདུག་ཉི་མ་10་དེ་ངའི་ག་ཅིག་དཔེ་ཡག་པོ་འགྲོ་རེད། དཔེ་ལག་གི་ཡིན་ར། ཨ་ནི་ག་རེ་བྱེད་ག་འགྲོ་བ་ཡིན་ནའི་དོན་མ་འགྲུབ་པ་ཡོད་མ་རེད། འགྲུབ་ཀྱི་རེད། འོ་དེ་འདྲ་དཔེ་ར་པོ་ཟི་ཊིབ་དཔེ་བཟང་ས་ནས་བསམ་བློ་ར་རེ་བ་བཟང་ས་ནས་འཁྱེར་ཐུབ་འཁྱེར་ན་འགྲིག་གི་འདུག་ག་ཅི་ལབ་ན་ཁྱེད་རང་ཚོ་ལ་ཉི་མ་10་དེ་ཡག་པོ་འགྲོ་ཡ་གི་རྟགས་མཚན་བཟང་པོ་སྟོན་གྱི་འདུག་ག་རེ་ལབ་ན་ Wheel of Fortune ལབ་ཡ་དེ་ཁྱེད་རང་ཚོའི་ཆེད་དུ་སླེབས་ཀྱི་འདུག་ར། And King and Queens གི་ཨེ་ནར་ཇི་སླེབས་ཀྱི་འདུག་ར། Nine of Pentacle སླེབས་ཀྱི་འདུག་ར། Nine of Cups སླེབས་ཀྱི་འདུག་ར། དེ་ཚོ་ཚང་མ་ཕུལ་ཕིལ་མེན་ཊི་གི་ཀར་རེད་ར། དཔེ་ཡག་པོ་ཡག་པོ་བྱུང་ཡ་འོ་དེ་སྟོན་གྱི་འདུག་ཨ་ནི་ King and Queens འདི་སླེབས་ཀྱི་འདུག་ར། ཨ་ནི་དཔེ་Animal Spirit གི་ད་ guidance for the next 10 days ག་འདྲའི་འདྲ་བོ་ཅིག་བཞག་གི་འདུག་ར། ཁྱེད་རང་གི་ཆེད་དུ། ཁྱེད་རང་ཚོ་ལ་དམིགས་བསལ་གའི་ཌེན་སི་འདྲ་གི་ད་ལྟ་བར་དུ་སླེབས་མ་སོང་ར། ཀར་དང་ཊེ་རོ་ནི་ད་གའི་ཌེན་སི་འདྲ་གི་མི་འདུག Eagle Spirit, Spirit has your back. ཨོ་ཁེ། ད་ཁྱེད་རང་ཚོ་ཟླ་བ་ན་ཡོད་དེ་འདི་ཉི་མ་10་དེ་ནང་ལ་སེམས་ཁྲལ་འདྲ་གི་སྐོར་ཅིག་བྱེད་དགོས་ཡ་མི་འདུག་ག་ཅི་ལབ་ན་ཁྱེད་རང་ཚོ་ལ་སི་པི་རི་ཊི་ཁྱེད་རང་ཚོ་གི་སྲུང་ཡིན་ར། སོ་སོ་གི་ད་ཡི་དམ་སྲུང་མ་འདྲ་བོ་དང་འོ་དེ་སོ་སོ་ནམ་རྒྱུན་སྨོན་ལམ་རྒྱབ་བསྡད་ས་འོ་འདི་ཁྱེད་རང་ལ་ལམ་འགྲོ་ཤུགས་ཆེན་པོ་གནང་གི་ཡོད། སེམས་ཁྲལ་གྱི་དགོས་ཡོད་མ་རེད་གསུངས་འདི་སྐད་ཤིག་འདུག་ཁྱེད་རང་ཚོ་ལྷོད་ལྷོད་བྱས་ནས་བསྡད་ན་འགྲིག་གི་འདུག་ཟེར་འོ་དེ་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་ཁྱེད་རང་གི་ཆེད་དུ་རི་ཌིང་ད་གམ་སེ་རེ་ཟོ་ནེཊ་བྱེད་པའི་རེ་བ་ཡོད། རེ་ཟོ་ནེཊ་བྱེད་ཡོད་ན་ཀོ་མེན་ཊི་སེག་ཤན་ལ་འབྲི་རོགས་བྱེད། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་གཟིགས་པ་དགའ་བོ་བྱུང་སོང་། ཆེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། གླང་ལོ་དང་ཚོགས་ནི་ཁྱེད་རང་ཚོ་གི་ཆེད་དུ་ཡོང་འགྱུར་གྱི་ཉི་མ་10་ཏ་རིག་11་ནས་20་བར་དུ་ག་འདྲའི་འདྲ་བོ་ཞིག་བསྡད་ཀྱི་འདུག་ཟེར། ཨ་ནི་དང་པོ་ཁྱེད་རང་ཚོ་གི་ཆེད་དུ་ཏ་རིག་11་ནས་20་བར་དུ་ལབ་དུས་ཨོ་ཁེ། ཨ་ནི་ཁྱེད་རང་ཚོ་གི་ར་སོ་སོ་འདོད་པ་ཡོད་རྒྱུ་གི་ལས་ཀ་ག་རེ་ཅིག་བྱེད་ཀྱི་ཡོད་པ་ཡིན་ནའི་འོ་འདི་དང་ཨ་ནི་མཉམ་དུ་ཁྱེད་རང་གི་ཅིག་འཕྲོད་བསྟེན་དང་སོ་སོ་གི་ག་ལབ་དགོས་རེད། འཕྲོད་བསྟེན་བྱེད་ལས་ཀ་བྱེད་ཨ་ནི་གཞན་པ་ག་རེ་ཡོད་རེད་སོ་སོ་གི་འབྲེལ་བ་དེ་གི་ར། འོ་དེ་གི་ཚང་མ་བར་ལ་ར་ཁྱེད་རང་གི་དཔེ་ག་ལབ་དགོས་རེད། བེ་ལེན་སི་ཡག་པོ་འདྲ་བོ་ཅིག་ཁྱེར་སླེབས་ཐུབ་ཡོང་དེ་འདྲའི་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ལ་དཀོན་མཆོག་གིས་གྲོགས་ཤུགས་ཆེན་པོ་གནང་གི་ཡོད་པ། ད་ཉི་མ་10་འདི་ཁྱེད་རང་སེམས་ཁྲལ་དགོས་མི་འདུག་ལབ་ཡ་འདྲ་བོ་ཅིག་འོ་དེ་འདྲའི་སྟོན་གྱི་འདུག་ར། ཨ་ནི་གཉིས་པ་དེ་ལ་ཁྱེད་རང་ལ་གའི་ཌེན་སི་ཅིག་སླེབས་ཀྱི་འདུག་ར། འོ་འདི་ག་རེ་ལབ་ན་ཁྱེད་རང་གིས་ར། ག་རེའི་ཐོག་ལ་ཁྱེད་རང་གིས་ཤུགས་ཆེན་པོ་འབོད་པ་ལུས་ལུས་འདྲ་བོ་ཅིག་བཏང་གི་ཡོད་ར། ད་འགྲོ་སོང་ཤུགས་ཆེན་པོ་བཏང་གི་ཡོད་པས། ཡང་ན་ཁྱེད་རང་གིས་དུས་ཚོད་འཕྲོ་བརླག་ཤུགས་ཆེན་པོ་བཏང་གི་ཡོད་པས། ཡང་ན་ཁྱེད་རང་གིས་ཅིག་བཏང་བསྡད་ཡ་འདྲ་བོ་ཅིག་འདུག་ར། ཤུགས་ཆེན་པོ་ལྷོད་ལྷོད་བྱས་ནས་བཏང་བསྡད་ཡ་འདྲ་བོ་ཅིག་ད་འོ་འདི་ག་རེ་ཡིན་པ་ཡིན་ནའི་སོ་སོ་ལྟ་ད་ར། འོ་འདི་ག་རེ་འདྲ་བོ་ཅིག་ཁྱེད་རང་གིས་ཤུགས་ཆེན་པོ་ལྷོད་ལྷོད་བཏང་གི་ཡོད། ད་འོ་འདི་ལ་དེ་ཅིག་གཟབ་གཟབ་བྱེད་དགོས་ཡ། ཨི་ཀམ་སྤི་མ་བཏང་རྗེས་མ་མ་འོངས་པ་གི་དོན་དག་ལ་བསམ་བློ་བཏང་ལབ་ཡ་ཆོག་དམིགས་བསལ་གྱི་ད་ངས་དཔེ་བཞག་ན་ཨ་ནི་སོ་སོ་དངུལ་འདྲ་བོ་ འབོལ་པོ་ལྷོད་ལྷོད་འགྲོ་སོང་བཏང་རྐྱང་བསམ་བློ་ཅི་ཡང་མ་བཏང་འགྲོ་སོང་བཏང་རྐྱང་བྱེད་ཀྱི་ཡོད་པ་ཡིན་ན་ཨ་ནི་ཁྱེད་རང་གི་ཆེད་དུ་ར། ད་རྗེས་མ་གི་ཆེད་དུ་བསམ་བློ་བཏང་མ་ཤེས་རྗེས་མ་དཀའ་ངལ་འཕྲད་སྲིད་ཀྱི་རེད་ཟེར་ར། ད་དེ་སེ་ཝིང་བྱེད་དགོས་ཡོང་དེ་འདྲའི་འདྲ་ཅིག་སྐད་བཤད་ཀྱི་འདུག་ར། ད་དེ་ཁྱེད་རང་གི་ཆེད་དུ་གའི་ཌེན་སི་སླེབས་ཀྱི་འདུག་ད་དེ་ཁྱེད་རང་གི་ད་ག་རེ་སྒང་ལ་སོ་སོ་དེ་ཞིག་ལྷོད་ལྷོད་འགྲོ་ཡ་མི་བཏང་གི་ཡོང་དེ་ཅིག་ལྟ་ད་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོ་ལ་ར་ད་ཉི་མ་10་དེ་ནང་ལ་ཁྱེད་རང་ཚོ་ད་ཨེ་འདྲ་འདྲ་ཅིག་ཡོད་ས་རེད། ཁ་ཤས་ཅིག་གི་ཆེད་དུ་ཡང་ད་དེ་ཅིག་དཀའ་ངལ་འཕྲད་མཁན་ག་རེའི་ཐོག་ལ་དཀའ་ངལ་འཕྲད་མཁན་ལབ་ན་ད་ལས་ཀ་གི་དོན་དག་ལ་ར་སོ་སོ་ལས་ཀ་ཅིག་སོ་སོ་གི་ཀ་རི་ཡར་ར་སོ་སོ་གི་ལས་ཀ་དོན་དག་ལ་ཀ་རི་ཡར་དོན་དག་ལ་དེ་དཀའ་ལས་འཕྲད་སོ་སོ་ལ་ཅིག་གོ་སྐབས་འདྲ་མི་འདུག་བསམ་དེ་ངས་དེ་འདྲ་ཁྱེད་རང་ཚོ་ནང་ལ་ཡོད་པ་ཡིན་ན་དེ་གས་ཀྱི་ཆེད་དུ་ཁྱེད་རང་ཚོ་གོ་སྐབས་དེ་ཉི་མ་10་ནང་ལ་རག་ས་རེད་ཟེར་ར། ཡིན་ནའི་ག་འདྲས་རག་ས་རེད་ལབ་ན་ཁྱེད་རང་གིས་ར་འཚོལ་དགོས་འདུག་ཁྱེད་རང་གིས་འཚོལ་ན་ཨ་ནི་མ་རག་པ་འདྲ་མི་འདུག་ཁྱེད་རང་གི་གཡས་གཡོན་ལ་རང་ད་གོ་སྐབས་མང་པོ་དེ་འདྲ་འདུག་ཟེར་ར། ཁྱེད་རང་གིས་ཕར་ཚུར་དེ་ཅིག་བསམ་བློ་བཏང་ཕར་ཚུར། སོ་རི། ཨ་ནི་དུས་ཚོད་བཏང་ནས་དེ་ཅིག་འཚོལ་དགོས་ཡ་སྐད་ཆ་བཤད་ཀྱི་འདུག་གོ་སྐབས་ག་རེ་ག་རེ་འདུག་ག་བ་ག་བ་ལ་འདུག་ག་རེ་ག་རེ་བྱས་འདུག་སོ་སོ་ལ་འོང་དེ་འདྲའི་ཅིག་འཚོལ་ན་ཡག་པོ་འདུག་ཟེར་ར། འོང་དེ་འདྲའི་སྟོན་གྱི་འདུག་ར་ཁྱེད་རང་ཚོ་གི་ཆེད་དུ། ཨ་ནི་གཞན་པ་གཅིག་གིས་ག་རེ་ལབ་ཀྱི་འདུག་ལབ་ན་ཁྱེད་རང་ཚོ་ཏིས་གཅིག་ཨེ་འདྲ་ཡོད་ཀྱི་རེད། གཅིག་བྱས་ན་སེམས་ནང་ལ་ར་ཏིས་གཅིག་ད་ལྟ་སྐྱིད་པོ་མེད་རྒྱུ་འདྲ་བྱུང་བསྡད་འགྲོ་དང་ད་ངེད་ཀྱི་ལོ་སི་དེ་འདྲ་ཆགས་སོང་བསམ་ནས་སྐྱིད་པོ་མེད་རྒྱུ་བྱུང་བསྡད་དེ་འདྲ་ར། ད་དེ་ལོ་སི་ག་རེ་ཡིན་པ་ཡིན་ནའི་ཕའི་ནན་ཤལ་ལོ་སི་ཡིན་སྲིད་རེད། རི་ལེ་ཤན་ཤིབ་སོ་སོ་གི་འབྲེལ་བ་དེ་གའི་ནང་ལ་ཁ་ཁ་ཆགས་ཡ་འགྲོ་དང་མེད་པ་ཆགས་ཡ་དེ་འདྲ་ཡིན་སྲིད་རེད། ཡང་ན་སོ་སོ་གི་འཕྲོད་བསྟེན་སྒང་ལ་ར་མེད་ག་རེ་ཡིན་པ་ཡིན་ནའི་ར་ཁྱེད་རང་ཚོ་ལ་ད་ཉི་མ་10་དེ་ནང་ལ་འགྱུར་བ་ཤུགས་ཆེན་པོ་ཅིག་བསམ་བློ་སྒང་ལ་སླེབས་ཀྱི་འདུག་བསམ་བློ་བཏང་སྟངས་སྒང་ལ་འགྱུར་བ་ཤུགས་ཆེན་པོ་ཅིག་བཏང་ལབ་ནས་སླེབས་ཀྱི་འདུག་ར། ད་ཁྱེད་རང་ཚོ་བཏང་ནས་མ་བཏང་ནས་ཁྱེད་རང་ཚོ་ལ་ཨོལ་རེ་ཌི་སླེབས་ཀྱི་འདུག་ཨོ་ཁེ་སླེབས་ཀྱི་འདུག་དེ་ག་རེ་ལབ་ན་བསམ་བློ་སྒང་ལ་འགྱུར་བ་ཤུགས་ཆེན་པོ་ཅིག་ར། མའིན་སེཊ་སྒང་ལ་དེ་ཅིག་པོ་ཟི་ཊི་བི་ཊི་བླུག་དགོས་འདུག་ལབ་འདུག་ད་ཅིག་བྱས་ན་ཁྱེད་རང་ཚོ་གི་མེ་ནི་ཕེ་སི་ཊེ་ཤན་འདྲ་དང་སོ་སོ་ཅིག Power of your subconscious mind ལབ་དེ་དཔེ་འདྲ་ཡ་འོང་དེ་འདྲའི་ཀློག་ཡ་འདྲ་དང་ག་རེ་ཡིན་པ་ཡིན་ནའི་ཡིན་གྱི་རེད། གང་ལྟར་ག་རེ་ཅིག་བྱས་པ་ཡིན་ནའི་ཁྱེད་རང་གི་འགྱུར་བ་ཤུགས་ཆེན་པོ་ཅིག་བསམ་བློ་འཁྱེར་སྟངས་སྒང་ལ་ར་འགྱུར་བ་ཤུགས་ཆེན་པོ་ཅིག་བྱུང་གི་འདུག་འོང་དེ་འགྱུར་བ་དེ་སླེབས་ཡོང་དུས་ཁྱེད་རང་ལ་རྟགས་མཚན་ཡུ་ནི་ཝར་སི་གིས་ག་རེ་ག་རེ་སྤྲད་ཀྱི་རེད་ལབ་ན་བ་ཊར་ཕ་ལའི་སི་དེ་འདྲ་ར་ཕྱེ་མ་ལེབ་ར། འོང་དེ་ཁྱེད་རང་གི་གཡས་གཡོན་ལ་ཤུགས་ཆེན་པོ་མཐོང་ཡ་འདྲ་བོ་དང་དེ་འདྲའི་དེ་འདྲའི་མཐོང་ཡོང་དུས་ཁྱེད་རང་གི་ཨོ་ད་ངའི་ནང་ལོགས་ལ་འགྱུར་བ་ཤུགས་ཆེན་པོ་སླེབས་ཀྱི་ཡོད་རེད། ད་བསམ་བློ་འཁྱེར་སྟངས་ལ་འགྱུར་བ་ཤུགས་ཆེན་པོ་སླེབས་ཀྱི་ཡོད་རེད། ད་ལ་སོ་སོ་ཧ་གོ་ན་འགྲིག་གི་ཡོད་རེད། ཡང་ན་སོ་སོ་གི་ར་པེ་རེག་ཊི་ཀལ་ལི་འགྲོ་ནས་འགྱུར་བ་བཏང་ཡ་རེད་ལབ་ནི་ར། འོང་དེ་འདྲའི་འདྲ་བོ་ཅིག་སླེབས་ཀྱི་འདུག་ཨོ་ཁེ། ད་ཁྱེད་རང་ཚོ་ལ་གའི་ཌེན་སི་ཏིས་ཏིས་ཏིས་འདྲ་བོ་ཅིག་སླེབས་སོང་ད་ར། དེ་སྔོན་གྱི་རི་ཌིང་ལ་གའི་ཌེན་སི་སླེབས་མ་སོང་། ད་མཐའ་མ་འདྲ་བོ་ཅིག་སྟོན་དགོས་ར། མཐའ་མ་འདྲ་བོ་ཅིག་བྷི་ལེ་སིང་སི་འདྲ་བོ་ནེག་སི་10་ཌེ་སི་གི་ཆེད་དུ་ཁྱེད་རང་ཚོ་ལ་ལམ་གྲོགས་ག་རེ་འདྲ་བོ་ཅིག་འདུག་ལབ་ན་ཏག་ཏག་འདུག་ར། མའི་གོཌ། ཀུ་ཝིན་རྐྱང་རྐྱང་སླེབས་འདུག་ར་ཁྱེད་རང་ཚོ་གི་ཆེད་དུ། ཧར་བྷི་རེག་འདྲ་བོ་ཆགས་བསྡད་མཁན་ཁྱེད་རང་ཚོ་སེམས་ནང་ལ་ཅིག་སྐྱིད་པོ་མེད་རྒྱུ་འདྲ་བོ་ཅིག་སོ་སོ་བྱུང་བསྡད་རྒྱུ་དེ་འདྲ་ཅིག་ཡོད་པ་ཡིན་ན་དེ་གའི་ཚང་མ་གི་ཆེད་དུ་ནེག་སི་10་ཌེ་སི་ནང་ལ་ཁྱེད་རང་ཚོ་གང་ཐུབ་ཐུབ་ཀྱི་ཧི་ལིང་གི་ཨེ་ནར་ཇི་སླེབས་ཀྱི་འདུག་ར། སེམས་ནང་གི་ག་རེ་རྨ་འདྲ་བོ་དང་ན་ཚ་འདྲ་བོ་དང་སྐྱིད་པོ་མེད་རྒྱུ་འདྲ་བོ་ག་རེ་ཡོད་པ་ཡིན་ནའི་དེ་གའི་ཚང་མ་བློས་ཐུབ་ཡ་གི་བློས་རང་བཞིན་གྱི་བློས་ཐུབ་ཀྱི་རེད། དེ་ག་ཅི་ལབ་ན་དཀོན་མཆོག་གི་བྷི་ལེ་སིང་སི་ད་དེ་བློས་ཐུབ་ཀྱི་རེད། ཨ་ནི་ཁྱེད་རང་གི་ད་དུང་སོ་སོ་གི་དཔེ་བརྩེ་བ་ཤུགས་ཆེན་པོ་སྟོན་ས་དེ་འདྲ་བྱུང་གི་འདུག་ར། དེ་གཅིག་བྱས་ན་ཁྱེད་རང་ཚོ་ཁ་ཤས་ཅིག་ལ་སོ་སོ་ལ་སྤུ་གུ་བྱུང་ཡ་དེ་འདྲ་ཡིན་སྲིད་རེད། ཡང་ན་སོ་སོའི་སྤུ་གུ་ཐག་རིང་པོ་ཡོད་མཁན་ཐུག་ཡ་དེ་འདྲ། སོ་སོའི་ཕ་མ་སྙིང་ཉེ་བོ་དེ་འདྲ་ཐུག་ཡ། སོ་སོ་གི་དཔེ་བརྩེ་བ་ཡོད་ས་མི་ཞིག་མཉམ་དུ་ཀ་ནེག་ར་འབྲེལ་བ་ཤུགས་ཆེན་པོ་བྱུང་ཡ། འོང་དེ་འདྲ་ཡིན་གྱི་རེད། འོང་དེ་གི་བྱས་ནས་ཁྱེད་རང་སེམས་དཔེ་སྐྱིད་པོ་བྱུང་ཡ། ཨ་ནི་འདི་གི་བྱས་ནས་ཁྱེད་རང་གི་ད་ལྟ་སེམས་ནང་ལ་རྨ་འདྲ་བོ་དང་དེ་འདྲ་ཅིག་ཡོད་བསྡད་རྒྱུ་དེ་གི་ར་མེད་པ་ཆགས་ཡ། འོང་དེ་འདྲ་ཅིག་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་གི་ཆེད་དུ་ད་དངུལ་གྱི་དཀའ་ངལ་ཞེ་དྲག་མེད་པ་མཐོང་གི་འདུག་ར། དངུལ་སྤྱིར་བཏང་ནས་ཁྱེད་རང་གིས་ཡག་པོ་བཟོས་ཐུབ་ཀྱི་ཡོད་པ། མ་འོངས་པ་ལ་ར་ཁྱེད་རང་གི་དཔེ་སེམས་ཁྲལ་མེད་པ། ད་གིན་ཁྱེད་རང་ལ་གའི་ཌེན་སི་ཅིག་སླེབས་ཀྱི་འདུག་འོང་འདི་ཁྱེད་རང་གིས་ལེན་པ་ཡིན་ན་དངུལ་འདི་ཚོ་ར་འབོལ་པོ་ལྷོད་ལྷོད་དེ་འདྲ་བཏང་གི་ཡོད་པ་ཡིན་ན་གཟབ་གཟབ་བྱེད་དགོས་ཡ། སེ་ཝིང་བྱེད་དགོས་ཡ། འོང་དེ་འདྲ་ལེན་པ་ཡིན་ན་ཁྱེད་རང་གི་ཆེད་དུ་ར་མ་འོངས་པ་ལ་ཁྱེད་རང་ཀུ་ཝིན་ཨོཕ་པེན་ཊི་ཀལ་སི་གི་ཨེ་ནར་ཇི་སྒང་སླེབས་ཡོང་གི་འདུག་ད་འདི་ག་རེ་ལབ་ན་ཁྱེད་རང་ར་དངུལ་དེ་གི་དཔེ་སེམས་ཁྲལ་མེད། སེ་ཁིའུར་ལའིཕ་མེད། ཕའི་ནན་ཤལ་ཕི་རི་ཌོམ་དེ་འདྲ་ལབ་ཀྱི་འདུག་དངུལ་གྱི་གཏོང་སྟངས་ང་སེམས་ཁྲལ་ཁྱོན་ནས་མེད་ལབ་འགྲོ། འོང་དེ་འདྲའི་གི་ཅིག་ཁྱེད་རང་གི་འོང་འདི་ས་ཆ་སྒང་སླེབས་ཐུབ་ཡ་སྟོན་གྱི་འདུག་ར། འོང་དེ་འདྲའི་གི་ཨེ་ནར་ཇི་ཅིག་སྟོན་གྱི་འདུག་ལབ་ཞུ་ཡ་ཁྱེད་རང་ཚོ་གི་ཆེད་དུ། ཨ་ནི་འདི་བྱས་ནས་ད་ཨེ་ནི་མལ་སི་པི་རིཊ་གི་གའི་ཌེན་སི་ག་རེ་སྤྲད་མཁན་འགྲོ་གི་འདུག་ཁྱེད་རང་ཚོ་ལ། Buffalo Spirit. The abundant universe will provide. དེ་ད་ག་རང་ཁྱེད་རང་ཚོ་ལ་དངུལ་གྱི་དེ་གི་ད་ག་རང་འདི་ལ་ཀོན་ཕོར་མེ་ཤན་ལས་ར། ཁྱེད་རང་ཚོ་ད་ཨེ་བན་ཌེན་ཊི་ལབ་ཡ་དེ་ད་ཁྱེད་རང་ལ་སླེབས་ཡ་ཉག་གཅིག་རེད། སེམས་ཁྲལ་དགོས་ར་དགོས་མ་རེད། ད་ཨེ་བན་ཌེན་ཊི་འདི་ཁྱེད་རང་གི་ཆེད་དུ་རི་ལེ་ཤན་ཤིབ་སྒང་ལ་དཔེ་པོ་ཟི་ཊི་བི་ཊི་ཡག་པོ་དེ་འདྲའི་དགོས་དུས་འབྲེལ་བ་དེ་གའི་ནང་ལ་ར། ཡང་ན་ཁྱེད་རང་གི་ད་ག་ལབ་དགོས་རེད། ལས་ཀ་བྱེད་ས་ལ་ཡག་པོ་དེ་འདྲའི་དགོས་དུས། ཡང་ན་ཁྱེད་རང་གི་བི་ཛི་ནེ་སི་ཡག་པོ་འགྲོ་ཡ་དེ་འདྲའི་ར། དེ་འདྲའི་སོ་སོ་ཚོང་གི་འབྲེལ་བ་དེ་གའི་ཡག་པོ་ཆགས་ཡ་དེ་འདྲའི་ག་རེ་ཡིན་པ་ཡིན་ནའི་ཁྱེད་རང་ལ་ཡུ་ནི་ཝར་སི་གིས་གནང་ཡོང་གི་རེད། སེམས་ཁྲལ་དགོས་ར་དགོས་མ་རེད་ཟེར་ར། ཁྱེད་རང་བས་མེ་ནི་ཕེསི་ཊི་བྱེད་ལབ་རེད་ལབ་འདུག་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོའི་ཆེད་དུ་རི་ཌིང་ད་གམ་སིང་སོ་སོ་སོ་ལ་རེ་ཛོ་ནེཊ་བྱས་སོང་ན་ཀོ་མེན་ཊི་སེག་ཤན་ལ་འབྲི་རོགས་བྱེད། ཨ་ནི་ཁྱེད་རང་གིས་བརྙན་ཐུང་འདི་གཟིགས་པ་དགའ་བོ་བྱུང་སོང་། ཆེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ། མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། སྟག་ལོ་ད་ཚོ་ནི་ཁྱེད་རང་ཚོ་གི་ཆེད་དུ་ར། ཉི་མ་10་ཡོང་རྒྱུ་གི་ཉི་མ་10་ག་འདྲའི་འདྲ་བོ་ཞིག་འགྲིག་གི་འདུག་ར། ཨ་ནི་ཉི་མ་10་འདི་ནང་ལ་ཁྱེད་རང་ཚོ་ད་ལྟ་བསམ་བློ་འདྲ་བོ་ཅིག་ག་རེ་ཡོད་པ་ཡིན་ནའི་འོ་འདི་སྒང་ལ་ལས་ཀ་བྱེད་ཀྱི་ཡོད་པ་བྱས། ཨ་ནི་ལས་ཀ་བྱས་པ་དེ་ལ་འབྲས་བུ་དཔེ་བཟང་པོ་ཐོན་གྱི་ཡོད། འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། དཀའ་ལས་བརྒྱབ་དེ་ལ་དཔག་པའི་འབྲས་བུ་བཟང་པོ་ཞིག་ཐོན་གྱི་ཡོད། འོ་དེ་འདྲའི་སྟོན་གྱི་འདུག་ད་འདི་ལས་ཀ་འདི་ཁྱེད་རང་གི་ག་རེ་ཡིན་པ་ཡིན་ནའི་ཁྱེད་རང་གི་འབྲེལ་བ་ཅིག་ཁྱེད་རང་གི་གསར་པ་ཅིག་འགོ་བཙུགས་པ་ཡིན་ནའི་འབྲེལ་བ་འདི་ད་དཔེ་ཡག་པོ་ཕུ་རུ་ཊི་ཕུལ་ཁྱེད་རང་གི་ཆེད་དུ་བྱུང་ཡ་དེ་འདྲ་ར། དེ་འདྲའི་སྟོན་གྱི་འདུག་ཁྱེད་རང་ཚོ་གི་ཆེད་དུ་ར། ཨ་ནི་ཁྱེད་རང་ཚོ་ཅིག་འདོད་པ་ཤུགས་ཆེན་པོ་ཅིག་ཡོད་པ་བྱས། སོ་སོ་ཅིག་བྱེད་འདོད་པ་འདྲ་བོ་ཅིག་ཡོད་པ་བྱས་ཡིན་ནའི་འོ་འདི་དེ་མ་བྱས་ནས་སོ་སོ་ཡང་ཅིག་ད་དེ་བྱེད་ག་འགྲོ་ན་ཡང་དེ་འདྲ་ཅིག་མ་འགྲིག་པ་འདྲ་བོ་བྱུང་འགྲོ་མ་ར་བསམ་ནས་ར། ད་ཅིག་ཞེད་སྣང་འདྲ་བོ་བྱས་མཉམ་དུ་ཅིག་ཡོད་པ་བྱས། སོ་སོ་ཅིག་པྲོ་ཊེག་ཤན་འདྲ་བོ་བྱས་དེ་ཡོད་པ་འདྲ་བོ་བྱས། འོ་དེ་འདྲ་མཐོང་གི་འདུག་ར། འདོད་པ་དེ་ཡོད་པ་བྱས། ཨ་ནི་དེ་ཕྱོགས་ལ་ལས་ཀ་བྱེད་ག་འགྲོ་ཡ་ལ་དེ་ཅིག་ཞེད་སྣང་འདྲ་བོ་ཅིག་ར། སོ་སོ་ག་ལབ་དགོས་རེད། ཞེད་སྣང་ལབ་ནས་ཞེད་སྣང་འཚེར་སྣང་ག་རེ་ཡིན་པ་ཡིན་ནའི་ད་ཉོབ་སྣང་ག་རེ་ཡིན་པ་ཡིན་ནའི་ཅིག་གི་ར། ཁྱེད་རང་པྲོ་ཊེག་ཤུགས་ཆེན་པོ་ཅིག་ཡོང་འོ་དེ་འདྲའི་འདྲ་བོ་ཅིག་ཡང་མཐོང་གི་འདུག་ར། ཁྱེད་རང་ལ་ད་ལྟ་དེ་འདྲ་བྱུང་གི་འདུག་བས་ར། ཨ་ནི་ཁྱེད་རང་གི་སྤྱིར་བཏང་ནས་ད་ཉི་མ་10་འདི་ཡོང་རྒྱུར་ནང་ལ་ཁྱེད་རང་གི་འདོད་པ་ག་བ་ཕྱོགས་ལ་ཡོད་ཁྱེད་རང་གི་ར། འོ་དེ་ཕྱོགས་ལ་ཤུགས་ཆེན་པོ་ཤུགས་རྒྱག་གི་ཡོད། འོ་དེ་འདྲའི་སྟོན་གྱི་འདུག་ད་ཡང་སོ་སོ་གི་འདོད་པ་དེ་ལས་ཀ་ཕྱོགས་ལ་ཡིན་པ་ཡིན་ན་ར། ཀ་རི་ཡར་ཕྱོགས་ལ་ཡིན་པ་ཡིན་ན་ཁྱེད་རང་གི་ད་ངེད་ཀྱི་ད་པེ་ཤན་ངེད་ཀྱི་ལས་ཀ་དེ་འདོད་པ་ཡོད་རྒྱུ་དེ་འདི་རེད་ལབ་དུས་འདི་སྒང་ལ་ཁྱེད་རང་གི་ཤུགས་ཆེན་པོ་ལས་ཀ་འདི་ཚོ་ཤུགས་ཆེན་པོ་བཏང་ཐུབ་ཀྱི་ཡོད་པ་བྱས་ནས་འོ་དེ་གི་བྱས་ནས་ཡོང་འབབ་ཨིན་ཀམ་ར། སོ་སོ་ལ་ཕའི་ནན་ཤལ་དངུལ་དེ་གི་ཤུགས་ཆེན་པོ་བྱུང་གི་ཡོད་པ་འོ་དེ་འདྲའི་འདྲ་བོ་སྟོན་གྱི་འདུག་ར། ད་འདི་ཡང་ཁྱེད་རང་གི་སོ་སོ་ཡང་ད་ལྟ་ཀ་རེན་ཊི་ལི་ཁྱེད་རང་ཚོ་གི་ད་སོ་སོ་གི་ད་འདོད་པ་ཡོད་རྒྱུ་དེ་ག་བ་ཤར་ཤར་རེད། ཁྱེད་རང་གི་འདོད་པ་དེ་ག་རེ་ཡོད། སོ་སོ་འབྲེལ་བ་དེ་གི་ཡག་པོ་བཟོ་འདོད་པ་ཡོད་པས་ར། དེ་འདྲ་ཡིན་པ་ཡིན་ན་ཁྱེད་རང་གི་ད་འབྲེལ་བ་འདི་ཁྱེད་རང་གི་ད་ཉི་མ་10་ནང་ལ་ནི་ཁྱེད་རང་གི་འབྲེལ་བ་དེ་གི་ཡག་པོ་བཟོ་ཡ་དོན་དག་ལ་ཨོ་དཀའ་ལས་རྒྱབ། སོ་སོ་འོ་འདི་ལ་འོ་འདི་ཤུགས་དཀའ་ལས་རྒྱག་གི་འོ་འདི་འདྲའི་སྟོན་གྱི་འདུག་ར། ཨ་ནི་ད་འདི་བྱས་ནི་ག་རེ་འདུག་ལབ་ན། ཁྱེད་རང་ཚོ་སེམས་ནང་ལ་མ་སྐྱིད་པ་འདྲ་བོ་དང་དེ་འདྲའི་ཅིག་བསམ་བློ་མང་པོ་བློ་མང་པོ་འཁོར་བསྡད་ཡ་དེ་འདྲའི་བྱུང་གི་ཡོད་ས་རེད་ར། ཡིན་ནའི་ཁྱེད་རང་ཚོ་སེམས་ནང་འོ་དེ་འདྲའི་ད་བྱུང་གི་ཡོད་ས་རེད། ཡིན་ནའི་ཉི་མ་10་དེ་ནང་ལ་སེམས་ཁྲལ་གྱི་མ་དགོས་པ་འདྲ་བོ་ཞིག་མཐོང་གི་འདུག་ཁྱེད་རང་ཚོ་ག་ཅི་ལབ་ན་ད་སི་ཊྲེང་ཐི་ཀར་ཌི་སླེབས་ཀྱི་འདུག་སི་ཊྲེང་ཐི་ཀར་ཌི་དེ་སླེབས་ཡོང་དུས་ནི་རྒྱབ་ལོགས་ཀྱི་དེ་སྐད་ཆ་ཞིག་མེད་པ་འདྲ་བོ་ཅིག་ར། བསམ་བློ་འདྲ་བོ་ཅིག་ནམ་རྒྱུན་དེ་ཨོ་ཝར་ཐིང་ཀིང་འདྲ་བོ་དང་འདྲ་འདྲ་བྱུང་གི་ཡོད་པ་ཡིན་ནའི་ར། ད་ལྟ་བར་དུ་ཏིས་ཏིས་འདྲ་འདྲ་བོ་བསམ་བློ་མང་པོ་འདྲ་བོ་ཅིག་འཁོར་འདྲ་ག་རེ་བྱུང་གི་ཡོད་པ་ཡིན་ནའི་ཁྱེད་རང་ཚོ་ལ་ར། ནང་ལོགས་ནས་ཁྱེད་རང་ཚོ་དཔེ་ནུས་པ་ཤུགས་ཆེན་པོ་མཐོང་གི་འདུག་ར། ནུས་པ་སོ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 ་དཀའ་ངལ་ག་རེ་འཕྲད་པ་ཡིན་ནའི་སོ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 ་རང་གིས་སེལ་ཐུབ་མཁན་འོ་དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་ར། ནེག་སི་ཊི་10་ཌེ་སི་ལ་ནུས་པ་ཤུགས་ཆེན་པོ་ཡོད་པ་མཐོང་གི་འདུག་ཁྱེད་རང་གི་ཆེད་དུ། ཨ་ནི་དེ་བ། ཨ་ནི་ཁྱེད་རང་ཚོ་ར་དཔེ་མའིན་སེཊ་དཔེ་པོ་ཟི་ཊི་བི་ཊི་སྒང་ལ་བསྡད་དགོས་འདུག་དཔེ་སྐྱིད་པོ་སེམས་པ་སྐྱིད་པོ་དཔེ་དགའ་དགའ་སྤྲོ་སྤྲོ་དཔེ་སྐྱིད་པོ་བསྡད་ཅིག་ད་ལྟ་ཅིག་བྱས་ན་ཁྱེད་རང་ཚོ་ཨེ་འདྲ་བསྡད་ཡོད་ཀྱི་རེད། ད་འོ་དེ་བསྡད་པའི་རྐྱེན་གྱིས་ཁྱེད་རང་ལ་ག་རེ་བྱུང་གི་འདུག་ཟེར་ན་ར། ཁྱེད་རང་ལ་གོ་སྐབས་ཡག་པོ་ཅིག་ཁྱེད་རང་ད་དེ་འདྲའི་ད་བསམ་བློ་ཁོ་ར་འཁོར་མ་བསམ་ཡ་གི་གོ་སྐབས་བཟང་པོ་ཅིག་ཁྱེད་རང་ཕྱོགས་ལ་ཚུར་ཡོང་གི་འདུག་ར། ད་འོ་དེ་གོ་སྐབས་དེ་ག་ཅི་ནས་སླེབས་ཀྱི་འདུག་ལབ་ན་ཁྱེད་རང་དཔེ་ཨེ་ནར་ཇི་ག་འདྲ་བསྡད་ཀྱི་འདུག་དཔེ་པོ་ཟི་ཊིབ་གཙང་མ་སྐྱིད་པོ་དཔེ་འདྲ་བསྡད་དུས་ཨ་ནི་ཁྱེད་རང་ལ་ད་ང་ཚོ་སོ་སོ་དཔེ་སེམས་པ་གཙང་མ་ཡག་པོ་བསྡད་པ་ཡིན་ན་རང་བཞིན་གྱིས་ཡག་ག་ཚང་མ་སོ་སོ་ཕྱོགས་ལ་ཚུར་ཡོང་གི་རེད་ལབ་ཡ་ཅིག་ཡང་འོ་འདི་རང་སྟོན་གྱི་འདུག་ར། ད་ང་ཚོ་མེ་ནི་ཕེ་སི་ཊེ་ཤན་སྐད་བཤད་ཀྱི་ཡོད་ར། ཨ་ནི་ད་སོ་སོ་སྤྱིར་བཏང་ནས་ཁོ་རང་ནམ་རྒྱུན་ནས་ང་རང་ཚོ་ལ་ཆུང་ཆུང་ཞིག་ནས་དཔེ་བཞག་པ་ཡིན་ནའི་སོ་སོ་དེ་རིང་སེམས་པ་སྐྱིད་པོ་འདྲ་ཞིག་ཡོད་ན་གཡས་གཡོན་ལ་མི་སུ་ཡིན་པ་ཐུག་པ་ཡིན་ནའི་ཅིག་ཚང་མ་སེམས་པ་སྐྱིད་པོ་འདྲ་ཞིག་ཐུག་ཡ་འདྲ་བོ་དང་། ཨ་ནི་སོ་སོ་མཚམས་མཚམས་ཡང་དེ་ཞིག་དེ་རིང་ང་སེམས་པ་སྐྱིད་པོ་ཞེ་དྲག་མི་འདུག་ད་བསམ་ནས་ཕར་ཚུར་འགྲོ་དུས་མི་གཡས་གཡོན་གྱི་མི་དེ་ཚོ་ཡིན་ནའི་རྣམ་འགྱུར་ལུགས་ནས་འགྲོ་དེ་འདྲ་བོ་དང་འོ་དེ་འདྲ་འདྲ་བོ་བྱུང་གི་འདུག་ར། ད་དེ་གའི་ཚང་མ་ང་ཚོ་ཕྱོགས་གཅིག་ནས་སྐད་ཆ་བཤད་ན་མེ་ནི་ཕེ་སི་སོ་སོ་ནང་ལོགས་ལ་ག་རེ་ཡོད་པ་དེ་ཕྱི་ལོགས་མཐོང་གི་རེད་ལབ་དེ་ར། མེ་ནི་ཕེ་སི་ཆགས་འགྲོ་གི་རེད་ལབ་དེ་ར། དེ་རང་ཁྱེད་རང་གི་ཆེད་དུ་ར་ཁྱེད་རང་དཔེ་པོ་ཟི་ཊིབ་མའིན་སེཊ་དཔེ་སྐྱིད་པོ་དེ་གའི་མཐོང་གི་འདུག་ར། ནེག་སི་ད་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་དེ་ཡིན་དུས་ནི་ཁྱེད་རང་ལ་གོ་སྐབས་བཟང་པོ་དེ་འདྲ་ཁྱེད་རང་གི་མཐོང་ཡོང་ཡ་དེ་འདྲ་ཚུར་ཡོང་ཡ་དེ་འདྲ་ཁྱེད་རང་ཕྱོགས་ལ་ཚུར་ཡོང་ཡ་དེ་འདྲ་ར། ད་དེ་གོ་སྐབས་བཟང་པོ་དེ་ཁྱེད་རང་གི་འབྲེལ་བའི་ཕྱོགས་ལ་ར། འབྲེལ་བ་གསར་པ་དེ་འདྲ་བྱུང་ཡ་དེ་འདྲ་ལས་ཀ་ཕྱོགས་ལ་ཡིན་སྲིད་རེད། སོ་སོ་ཡི་ནམ་རྒྱུན་ག་རེ་ཕྱོགས་ལ་དེ་འདོད་པ་ཤུགས་ཆེ་བཞག་ཡོད་འོ་འདི་ཕྱོགས་ལ་ཁྱེད་རང་ལ་ཚུར་བྱུང་ཡ་འོ་འདི་འདྲའི་གི་ཞིག་ཡོད་ར། ད་ལ་སི་ཊི་ཀར་ཌི་ཅིག་ལེན་དགོས་ར། ད་ལ་སི་ཊི་ཀར་ཌི་འདི་ཁྱེད་རང་གི་ཆེད་དུ་བྷི་ལེ་སིང་སི་ར། For the next 10 days ཁྱེད་རང་ལ་ག་རེ་བྱུང་གི་འདུག་བྷི་ལེ་སིང་སི། ཨ་ནི་ད་ག་རང་རེད་ཤག་ཁྱེད་རང་ཚོ་ཅིག་བསམ་བློ་ཅིག་བྱེད་འདོད་ཤུགས་ཆེན་པོ་འདྲ་བོ་ཅིག་བྱས། ཨ་ནི་འོ་ད་དེ་བྱེད་འདོད་དེ་ཁྱེད་རང་གི་འབྲེལ་བ་ཕྱོགས་ལ་ཡིན་སྲིད་རེད། ལས་ཀ་བྱེད་ས་ཕྱོགས་ལ་ཡིན་ག་ལ་ཡིན་པ་ནི་ཁྱེད་རང་ཅིག་བྱེད་འདོད་ཤུགས་ཆེན་པོ་འདྲ་བོ་ཅིག་བྱས། ཨ་ནི་འོ་དེ་བྱེད་མ་ཐུབ་དུས་ཁྱེད་རང་སེམས་ནང་ལ་དེ་ཞིག་སྐྱིད་པོ་མེད་རྒྱུ་འདྲ་བོ་བྱུང་དེ་ཡ་ར། ད་ངའི་འདོད་པ་ཡོད་རྒྱུ་ནང་བཞིན་གྱི་ཅིག་བྱེད་ཐུབ་མི་འདུག་བསམ་ཡ་འདྲ་བོ་ཅིག་ཡོད་ཡིན་སྲིད་ཀྱི་རེད་ར། ད་འོ་འདི་ལ་བྷི་ལེ་སིང་སི་ག་རེ་སླེབས་འདུག་ཁྱེད་རང་གིས་ཨོ་ཁེ་བྱེད་ཐུབ་ཀྱི་རེད་ཟེར་ར། གཅིག་བྱས་ན་འདི་ཁྱེད་རང་ལ་ཡང་སྡུག་པོ་བཏང་མཁན་འདྲ་བོ་དང་ཅིག་སྡུག་པ་བྱུང་ཡ་འདྲ་བོ་དང་འོ་དེ་འདྲ་ཡི་བྱུང་ཡོད་ན་ཨ་ནི་དེ་གས་ཀྱི་ཆེད་དུ་ཇ་སི་ཊི་སི་ ཇས་ཊིས་ལབ་ཀྱི་འདུག as a blessings ར། ལས་རྒྱུ་འབྲས་ཏག་ཏག་འཁོར་ཡ་འདྲ་བོ་ཅིག་ར། འོ་དེ་འདྲས་ཁྱེད་རང་ལ་ནག་པོ་བྱེད་སྡུག་ག་འདྲ་བོ་བྱེད་མཁན་བྱུང་བ་བྱས་འོ་དེ་ལས་རྒྱུ་འབྲས་ཏག་ཏག་འཁོར་ཡ་འདྲ་བོ་དང་ཁྱེད་རང་གི་ཀོར་ཊི་ཀེ་སི་འདྲ་བོ་དང་ཅིག་ལི་གལ་ཨི་ཤུ་འདྲ་བོ་འགྲོ་ཡོད་པ་ནས་ཁྱེད་རང་གི་ཇས་ཊིས་གིས་ཁྱེད་རང་ལ་སཔོར་ཊི་བྱེད་ཀྱི་འདུག་ལབ་ན་འགྲིག་གི་འདུག་ར། འོ་འདི་ཁྱེད་རང་གི་ཆེད་དུ་as a blessings ར། ཁྱེད་རང་ཚོ་གི་ཆེད་དུ་བྷི་ལེ་སིང་སླེབས་ཀྱི་འདུག་ལབ་ནས་ཞུ་ཡ་ར། སོ་རི། ནིའུ་ཇར་ནི། ཇར་ནི་གསར་པ་ཅིག་ཁ་ཤས་ཅིག་གི་ཆེད་དུ་ར། ཁྱེད་རང་ཚོ་ཅིག་གསར་པ་ཅིག་འགོ་ཚུགས་ཡ་དང་འབྲེལ་བ་གསར་པ་ཅིག་འགོ་ཚུགས་ཡ་ཡིན་སྲིད་ཀྱི་རེད། ཕྲེན་ཤིབ་གསར་པ་ཅིག་ཡིན་སྲིད་ཀྱི་རེད་ར། ལས་ཀ་གསར་པ་ཅིག་ཡིན་སྲིད་ཀྱི་རེད། བི་ཛི་ནེ་སི་གསར་པ་ག་རེ་ཡིན་པ་ནི་ཅིག་ཇར་ནི་ཅིག་ལ་ཁྱེད་རང་འགྲོ་གི་ཡོད། འོ་དེ་འདྲའི་འདྲ་བོ་ཞིག་བསྟན་གྱི་རེད། ཁྱེད་རང་གི་གསར་པ་ཅིག་འགོ་ཚུགས་ནས་འོ་དེ་སྒང་ལ་འགྲོ་གི་ཡོད་ཨ་ཅིག་ར། འོ་དེ་སྣང་བ་སྐྱིད་པོ་བྱས་ནས་དཔེ་སྐྱིད་པོ་བྱས་ནས་འགྲོ་གི་ཡོད། འོ་དེ་འདྲའི་འདྲ་བོ་ཞིག་བསྟན་གྱི་འདུག་ད་དེ་བཞིན་ཁྱེད་རང་ལ་ཨེ་ནི་མལ་སི་པི་རིཊ་གི་གའི་ཌེན་སི་ག་རེ་སྤྲད་ཀྱི་འདུག་ཟེར་ར། Turquoise spirit, give with gratitude and grace. ཨོ་ཁེ། ད་ཁྱེད་རང་ལ་ར་གྷི་རེ་ཊི་ཕུལ་ཕིལ་བྱེད་དགོས་ཡ་དེ་ཤུགས་ཆེན་པོ་ཁྱེད་རང་ལ་གའི་ཌེན་སི་སྤྲད་ཀྱི་འདུག་ད་ནེག་སི་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་ར། ག་ཅི་ལ་ཁྱེད་རང་ཚོ་ལ་དེ་ཅིག་བསམ་བློ་མང་པོ་འདྲ་བོ་ཅིག་འཁོར་བསྡད་ཡ། བློ་རྣམ་རྟོག་མང་པོ་འདྲ་བོ་ཅིག་བྱུང་བསྡད་ཡ་དེ་འདྲ་ད་འདུག་དེ་འོ་འདི་གི་ཅན་དེ་སྐྱིད་པོ་མེད་རྒྱུ་ཆགས་ཀྱི་ཡོད་པ་དེ་འདྲ་འདྲ་བོ་ཅིག་ད་སྟོན་གྱི་འདུག་ར། དེ་ཡིན་དུས་ནི་ཁྱེད་རང་ག་དུས་དེ་འདྲའི་བློ་རྣམ་རྟོག་མང་པོ་འདྲ་བོ་ཅིག་འཁོར་སླེབས་ཀྱི་ཡོད། ག་དུས་ཁྱེད་རང་སྐྱིད་པོ་མེད་རྒྱུ་འདྲ་བོ་ཅིག་ཆགས་འགྲོ་བྱེད་ཀྱི་ཡོད་པ་ཡིན་ནའི་དེ་དུས་ཏག་ཏག་ཁྱེད་རང་གི་ར། དེ་ཡག་ག་ཡོད་རྒྱུ་ངའི་མི་ཚེ་ནང་ལ་ག་རེ་ག་རེ་འདུག་ལབ་ཆོག་ད་ལྟ་རང་བསམ་བློ་བཏང་བ་ཡིན་ན། ཨེཊ་ལིསྚ་ང་གཟུགས་པོ་ད་སོ་སོ་གཟུགས་པོ་བདེ་ཐང་འདུག་པས་ར། གཟུགས་པོ་བདེ་ཐང་འདུག་ང་དབུགས་ལེན་གྱི་འདུག་ཟེར་ར། ང་ཤི་ད་མི་འདུག་ར། དེ་ཚོ་ཡོད་པའི་ཧང་སང་ཡ་ར། ཕྱོགས་གཅིག་ནས་བསམ་བློ་བཏང་ན་ང་ཚོ་མི་ཚེ་ནང་ཚར་གཅིག་ང་ཚོ་རྫོགས་འགྲོ་ཡ་རེད། ཤི་འགྲོ་ཡ་ར། དེ་ཡིན་དུས་ད་ལྟ་ང་ཤི་ད་མི་འདུག་དབུགས་ད་ལེན་གྱི་འདུག་ར། དཔེ་ཧེལ་ཐི་ཨེན་ཧེ་པི་ད་འདུག་ར། འོ་དེ་འདྲའི་འདྲ་བོ་ཅིག་གྷི་རེ་ཊི་ཕུལ། དཀོན་མཆོག་གི་ཐུགས་རྗེ་ཆེ་ལབ་ནས་འོ་དེ་འདྲའི་འདྲ་བོ་བསམ་ཡིན། བསམ་བློ་བཏང་ཡ། སོ་སོ་ལ་གཉེན་ཉེ་བོ་དེ་གི་གཡས་གཡོན་ལ་འདུག་པས་ར། སོ་སོ་ལ་བརྩེ་བ་བྱེད་མཁན་འདུག་པས། ལས་ཀ་འདུག་པས། སོ་སོ་ལ་ར་ཟ་ཡ་འཐུང་ཡ་འདུག་པས། ད་དེ་གི་ཚང་མ་ཆུང་ཆུང་ཆུང་ནས་ཁོ་རང་ད་གྷི་རེ་ཊི་ཕུལ་ཕིལ་བྱེད་དགོས་ཡ་དེ་ར། སོ་སོ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ལབ་ཤི་མེད་དཀོན་མཆོག་ལ་འོང་དེ་འདྲའི་འདྲ་བོ་ཅིག་གི་ཤེས་ཀྱི་འདུག་ར། ཁྱེད་རང་གི་ཆེད་དུ་ད་འདི་ཁྱེད་རང་གི་ཆེད་དུ་ག་རེ་ལབ་ན་གའི་ཌེན་སི་སླེབས་ཡོད་ད་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོ་ལ་སོ་སོ་རེ་ཛོ་ནེཊ་བྱེད་སོའི་ཀོ་མེན་ཊི་སེག་ཤན་ལ་འབྲི་རོགས་བྱེད། ཨ་ནི་ཁྱེད་རང་གི་མེ་སེ་ཇི་དེ་གི་ལན་ཁེ་བོ་ཅིག་ལེན་གྱི་ཡོད་པའི་རེ་བ་ཡོད། ངས་འདི་གཟིགས་པ་དགའ་བོ་བྱུང་སོང་། ཅེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ཡུལ་ལུགས་ད་གཙོ་བོ་ནི་ཁྱེད་རང་ཚོ་གི་ཆེད་དུ་ར་ཡོང་འགྱུར་གྱི་ཉི་མ་10་ཏ་རིག་11་ནས་20་བར་དུ་ག་འདྲའི་འདྲ་བོ་ཞིག་འགྲིག་གི་འདུག་ར། ཨོ་ཁེ། ཧེ་པི་ནེ་སི་སྟོན་གྱི་འདུག་ར། ཨོ་ཁེ། Something is completing and happiness ར། ཁྱེད་རང་ཚོ་གི་ཨ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ཁྱེད་རང་ཚོ་དཔེ་ཅིག་ར་སྐྱིད་པོ་འདྲ་བོ་ཤུགས་ཆེན་པོ་ཅིག་བྱུང་ཡ་འོང་དེ་སྟོན་གྱི་འདུག་ར། ཨ་ནི་འདི་ག་རེ་ལབ་ན་ནང་མི་སྤུན་མཆེད་མཉམ་འཛོམས་འཛོམས་བྱས། ཚང་མ་ཕར་ཚུར་འཛོམས་འཛོམས་བྱས། སྐྱིད་སྐྱིད་བྱས་འོང་དེ་འདྲ་འདྲ་བོ་ཞིག་ཨེ་ནར་ཇི་སྟོན་གྱི་འདུག་ར། ཨ་ནི་འདི་གི་སྐྱིད་པོ་འདི་བྱུང་དུས་ཨ་ནི་ཁྱེད་རང་གི་མི་ཚེ་ནང་ལ་ཅིག་མ་འགྲིག་པ་འདྲ་བོ་དང་མེད་པ་ཅིག་སྐྱིད་པོ་མེད་རྒྱུ་འདྲ་བོ་ཅིག་བྱུང་བསྡད་ཡ་འདྲ་བོ་དང་། ད་འོང་དེ་ལས་ཀ་གི་དོན་དག་ལ་ཅིག་འགྲུབ་ཀྱི་མི་འདུག་བསམ་ཡ་འདྲ་བོ་དང་། ཡང་ན་ཁྱེད་རང་གི་ད་རི་ལེ་ཤན་ཤིབ་འབྲེལ་བ་དེ་གི་ནང་ལ་ཅིག་ཡག་པོ་འདྲ་བོ་ཅིག་འགྲོ་ཐུབ་ཀྱི་མི་འདུག་བསམ་ཡ་འདྲ་བོ་དང་། ག་རེ་འདྲ་བོ་ཅིག་ཁྱེད་རང་གི་ཅིག་འགྲིག་གི་མི་འདུག་བསམ་བསྡད་པ་ཅིག་ཡུན་རིང་པོ་ནས་ཟིན་བསྡད་ཀྱི་འདྲ་བོ་ཅིག་ར། འོ་འདི་ཁྱེད་རང་གི་ད་ག་ལེ་ག་ལེ་བཟོ་འགྲོ་གི་ཡོད་པ་སྟོན་གྱི་འདུག་ར། ཁྱེད་རང་གི་ཆེད་དུ་ར། ཨ་ནི་ཁྱེད་རང་གི་མི་ཚེ་ནང་ལ་ཧེ་པི་ནེ་སི་སྐྱིད་པོ་དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་ལབ་དེ་སླེབས་ཀྱི་ཡོད་པ་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་ཞི་བདེ་འཚོལ་གྱི་ཡོད་པ་སྟོན་གྱི་འདུག་ཁྱེད་རང་ཚོ་ར། ད་ཅིག་སེམས་གང་ཐུབ་ཐུབ་ཀྱིས་དཔེ་སྐྱིད་པོ་བསྡད་དགོས་འདུག་ཞི་བདེ་དགོས་འདུག་ལབ་བྱས་སེམས་པ་སྐྱིད་པོ་བསྡད་སྙིང་བྲོ་གི་འདུག་ད་ང་རྙོག་དྲ་རྙོག་འཛིང་ནང་ཞེ་དྲག་ཚུད་སྙིང་བྲོ་གི་མི་འདུག་ང་ཅིག་ཟུར་ལ་ཐོན་སོ་སོ་ལྷོད་ལྷོད་སྐྱིད་པོ་འདྲ་བོ་ཞིག་བསྡད་སྙིང་བྲོ་གི་འདུག་དེ་འདྲ་ཡིན་གྱི་ར། ཁྱེད་རང་ཚོ་དེ་འདྲ་བསམ་མཁན་དེ་ཚོའི་ཆེད་དུ་ར། ད་ཁྱེད་རང་ཚོའི་དངོས་གནས་མགོ་སྒང་ལ་ཅིག་སེམས་ཁྲལ་འདྲ་བོ་ཤུགས་ཆེན་པོ་སླེབས་བསྡད་འདྲ་བོ་དང་། ནམ་རྒྱུན་ནས་ཁྱེད་རང་གི་ད་ཐོཊ་པེ་ཊརན་ར་བསམ་བློ་འཁྱེར་སྟངས་ག་འདྲ་འདྲ་བོ་ཞིག་ཡོད། སེམས་ཁྲལ་ཤུགས་ཆེན་པོ་འཁྱེར་བསྡད་མཁན་དེ་འདྲ་ཡིན་པས་ར། ག་རེ་ཡིན་པ་ཡིན་ནའི་ཅིག་འདུག་ར། འོ་འདི་ད་ཁྱེད་རང་གི་ཆེད་དུ་ག་ལེ་ག་ལེ་ད་རྫོགས་འགྲོ་གི་འདུག་ཨ་ནི་སེམས་ཞི་བདེའི་ཕྱོགས་ལ་ཁྱེད་རང་འདོད་པ་ཡོད་པ་ནང་བཞིན་གྱི་སླེབས་ཐུབ་ཀྱི་འདུག་ཟེར་ར། འོ་འདི་སྟོན་གྱི་འདུག་ཨ་ནི་ཁ་ཤས་ཅིག་གི་ཆེད་དུ་ད་ཡང་ཆང་ས་གི་ཨེ་ནར་ཇི་དེ་འདྲས་སླེབས་ཀྱི་འདུག་ཡང་ཆང་ས་དེ་འདྲས་ལ་བི་ཟིཊ་བྱས་དེ་འདྲས་ཡིན་སྲིད་ར་ཁྱེད་རང་ཚོ། ཨ་ནི་ཁྱེད་རང་གི་ཆེད་དུ་ད་ལས་ཀ་བྱེད་ས་ལ་ཡིན་པ་ནི་ཁྱེད་རང་གི་ད་པཱར་ཊི་ནར་ཤིབ་འདྲ་བོ་བྱེད་ཡ་འདྲ་བོ་དང་། ཨ་ནི་ཕར་ཚུར་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་ཡ་འདྲ་བོ་དང་། འོ་དེ་འདྲའི་རོགས་པ་ཡག་པོ་བྱེད་ཡ། ཕར་ཚུར་གཅིག་གཅིག་ལ་རོགས་པ་བྱེད། རྒྱབ་སྐྱོར་བྱེད། ཊིམ་ཝོརཀ་བྱེད། འོ་དེ་འདྲའི་བྱེད་འདི་ར། ཨ་ནི་ཁྱེད་རང་གི་ལས་ཀ་དཔེ་ཤུགས་ཆེན་པོ་ཡར་རྒྱས་འགྲོ་རྒྱུ་ཡོད་པ་ཡ་སྟོན་གྱི་འདུག་ཁྱེད་རང་ཚོའི་ལས་ཀ་ཕྱོགས་ལ་དེ་འདྲའི་ཡོད་ན་ར། ཨ་ནི་སློབ་སྦྱོང་བྱེད་མཁན་ཡིན་པ་ཡིན་ནའི་ད་ག་རང་རེད་ར། སོ་སོ་ཅིག་ཕར་ཚུར་གཅིག་གཅིག་ལ་ཕར་ཚུར་སོ་སོ་ཤེས་རྒྱུ་ཕར་ལ་ཕ་གིའི་ཤེས་རྒྱུ་ཚུར་སྦྱང་། འོ་དེ་ཕར་ཚུར་འོ་དེ་འདྲའི་བྱེད་འདི་ར། ཕར་ཚུར་ཧེལཔ་བྱེད། རོགས་པ་བྱེད། གཅིག་གཅིག་ལ་ར་རྒྱབ་སྐྱོར་བྱེད། འོ་དེ་འདྲའི་བྱེད་ནས་ཡར་རྒྱས་ཤུགས་ཆེན་པོ་འགྲོ་གི་ཡོད། འོ་དེ་འདྲའི་མཐོང་གི་འདུག་ར། ཨ་ནི་ཁྱེད་རང་ཚོ་ཁ་ཤས་གཅིག་ནི་ཡང་སོ་སོ་གཅིག་འདི་མཐོང་གི་འདུག་གཅིག་གསར་པ་འདྲ་སྦྱང་ཡ་ར། ཁྱེད་རང་ཚོ་ལ་དེ་འདྲ་ཡིན་སྲིད་ཀྱི་རེད། གསར་པ་འདྲ་མི་སོ་སོ་མི་ཚེ་ནང་ལ་གཅིག་སི་ཀིལ་འདྲ་གསར་པ་སྦྱང་ཡ། ནོ་ལེཇ་འདྲ་གསར་པ་སྦྱང་ཡ། ག་རེ་ཡིན་པ་ཡིན་ནའི་གསར་པ་གཅིག་སྦྱང་ཡ་ར། ཡང་སོ་སོ་གཅིག་ནམ་རྒྱུན་ད་ལས་ཀ་དང་དེ་འདྲའི་སྒང་ལ་དུས་ཚོད་ཤུགས་ཆེན་པོ་འགྲོ་མཁན་དེ་ཚོ་ཡིན་པ་ནི་ད་ནེག་སི་ད་སོ་སོ་ད་ཅིག་ག་ལབ་དགོས་རེད། མེ་ཌི་ཊེ་ཤན་བྱེད་ཡ་འདྲ་བོ་དང་། སོ་སོ་སི་པི་རི་ཅུ་ཨ་ལི་ཊི་སྒང་ཆོས་སྒང་ལ་དེ་ཅིག་དོ་སྣང་ཤུགས་ཆེ་ཡ་ལས་ཡ་དེ་འདྲའི་ཡིན་སྲིད་ཀྱི་རེད། ཨོ་ཁེ། འོ་དེ་འདྲའི་འདྲ་བོ་ཅིག་སླེབས་འདུག་ར། ཨ་ནི་ཁྱེད་རང་ཚོ་ད་མི་མང་པོ་ཅིག་འཛོམས་འཛོམས་བྱས་ཀྱི་འོ་དེ་འདྲའི་ཨེ་ནར་ཇི་ཤུགས་ཆེན་པོ་སྟོན་གྱི་འདུག་ད་དེ་འཛོམས་འཛོམས་དེ་ཁྱེད་རང་གི་ནང་མི་སྤུན་མཆེད་གཉེན་ཉེ་གྲོགས་ཚང་མ་མཉམ་དུ་འཛོམས་འཛོམས་སྐྱིད་སྐྱིད་བཏང་ཡ་ཡིན་སྲིད་ཀྱི་རེད། འོ་དེ་གི་བྱས་ནས་ཁྱེད་རང་སེམས་ལ་དཔེ་ཞི་བདེ་ཤུགས་ཆེན་པོ་ཅིག་སླེབས་ཐུབ་ཀྱི་འདུག་ཨ་ནི་ཡང་ན་ཁྱེད་རང་ཚོ་ཡུན་རིང་པོ་ནས་ཐག་རིང་པོ་བསྡད་མཁན་དེ་འདྲའི་ནང་མི་སྤུན་མཆེད་ཡིན་པ་ཡིན་ན་འཛོམས་འཛོམས་བྱུང་ཡ་འོ་དེ་གི་བྱས་ནས་ཁྱེད་རང་དཔེ་སྐྱིད་པོ་བྱུང་ཡ། ཡང་ན་གྲོགས་པོ་གྲོགས་མོ་དེ་འདྲའི་ཡུན་རིང་པོ་ནས་ཐག་རིང་པོ་འགྲོ་ཅིག་བསྡད་པ་བྱས། ཨ་ནི་ཁྱེད་རང་ཚོ་ཚང་མ་འཛོམས་འཛོམས་སྐྱིད་སྐྱིད་བསྡད་ཀྱི་ཡོད། སྐྱིད་པོ་བྱས་ནས་བསྡད་ཀྱི་ཡོད་པ་བྱས། འོ་དེ་གི་བྱས་ནས་ཁྱེད་རང་དཔེ་སེམས་ལ་ཞི་བདེ་ཤུགས་ཆེན་པོ་ཐོབ་ཡ་འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། ད་དེ་ཁྱེད་རང་ཚོའི་ཆེད་དུ་ག་རེ་ག་རེ་རེད་འདུག་སོ་སོ་སོ་ལྟ་ད་ར། འོ་དེ་འདྲ་ལས་འདུག What else? ད་ཁྱེད་རང་ཚོ་གི་ཅིག་སན་ཨེ་ནར་ཇི་དང་ཨ་ནི་དེ་ཨོ་ཝར་ཐིང་ཀིང་གི་དེ་རང་ལས་འདུག་ར། ཁྱེད་རང་ཚོ་ད་ཉི་མ་གཅིག་དེ་ནང་ལ་ཁྱེད་རང་ཚོ་གང་ཐུབ་ཐུབ་སོ་སོ་སོ་དཔེ་ད་ཞི་བདེ་ཁྱེད་རང་ཚོ་འཚོལ་གྱི་འདུག་འོ་ཁྱེད་རང་ཚོ་ཞི་བདེ་འཚོལ་གྱི་འདུག་ཨ་ནི་ཁྱེད་རང་ཚོ་ད་སེམས་ཁྲལ་དེ་ཚོ་མར་བབས་འགྲོ་དུས་ཁྱེད་རང་སེམས་ནང་ལ་ཅིག་དཀའ་ངལ་འདྲ་ཤུགས་ཆེན་པོ་འདྲ་ཅིག་ཁྱེད་རང་གི་ཡོད་པ་བྱས། ད་འོ་འདི་རྫོགས་འགྲོ་གི་ཡོད་པ་བྱས། འདི་རྫོགས་མ་ཚད་ཁྱེད་རང་གི་སེམས་པ་དཔེ་སྐྱིད་པོ་བསྡད་ཀྱི་ཡོད་ཙང་དེ་གི་ཁྱེད་རང་གི་སེམས་ནང་ལ་ནམ་རྒྱུན་ནས་ཅིག་ཁྱེད་རང་གི་སེམས་ཁྲལ་འདྲ་ཤུགས་ཆེན་པོ་འཁྱེར་བསྡད་འགྲོ་དང་ཅིག་ཡོད་པ་དེ་འདྲའི་ཅིག་ག་རེ་ཡིན་པ་ཡིན་ནའི་འོ་འདི་ཁྱེད་རང་གི་མི་ཚེ་ནང་ནས་ད་ག་ལེ་ག་ལེ་དོན་འགྲོ་གི་ཡོད་པ་སྟོན་གྱི་འདུག་ར། ཁ་ཅིག་ན་ཁྱེད་རང་དཔེ་སེམས་པ་སྐྱིད་པོ་བསྡད་ཀྱི་ཡོད་པ་བྱས། འོ་འདི་སྐྱིད་པོ་བསྡད་ཀྱི་བྱས་ནས་ཁྱེད་རང་སོ་སོ་ང་ཚོ་ཨེ་འདྲ་ཡོང་གི་འདུག་སོ་སོ་དཔེ་སྐྱིད་པོ་བསྡད་ཀྱི་ཡོད་ན་ནམ་རྒྱུན་ཨ་ནི་སྡུག་བསྔལ་དེ་འདྲའི་སྐྱིད་པོ་མེད་རྒྱུ་དེ་འདྲ་བྱུང་དེ་གའི་ཉུང་རེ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 ་འགྲོ་ཡ་འགྲོ་དང་ར། སོ་སོ་ནམ་རྒྱུན་སེམས་པ་སྐྱིད་པོ་ཞེ་དྲག་བསྡད་ཀྱི་མེད་པ་བྱས། འོ་དེ་འདྲ་ཡིན་པ་ན་ཨ་ནི་སེམས་པ་སྐྱོ་སྣང་འགྲོ་ཤུགས་ཆེན་པོ་བསྡད་པ་ན་སེམས་པ་སྐྱོ་ཡ་གི་རིགས་སོ་སོ་མང་རེ་མང་རེ་སོ་སོ་ལ་འབྱུང་ཡ་འོ་འདི་གི་ཤེས་ཀྱི་འདུག་ར། ཨོ་ཁེ། ནི་ཁྱེད་རང་ཚོ་གི་ཆེད་དུ་ད་བྷི་ལེ་སིང་སི་འདྲ་བོ་ཅིག་ག་རེ་སླེབས་འདུག་ར། བྷི་ལེ་སིང་སི་ནང་ལ་དངོས་གནས་ཁྱེད་རང་ཚོ་ལ་ད་ཆང་ས་གི་ཨེ་ནར་ཇི་ཅིག་འཛོམས་འཛོམས་སྐྱིད་སྐྱིད་བྱེད་ཡ་གི་ཨེ་ནར་ཇི་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་ད་བྷི་ལེ་སིང་སི་ལ་དེ་རང་སླེབས་ཀྱི་འདུག་ར། དེ་འདུག་ཡང་ན་ཁྱེད་རང་ཚོ་བར་ཐི་ཌེ་སེ་ལེ་བྷི་རེཊ་པར་ཊི་འདྲ་བོ་བཏང་ཡ། ཆང་ས་འདི་ལ་བི་ཟིཊ་བྱེད་ཡ། པར་ཊི་འདི་ལ་འགྲོ་ཡ། དཔེ་སྐྱིད་པོ་བྱུང་ཡ། ཅིག་ཡང་ན་ཁྱེད་རང་ཚོ་ཊི་རིབ་ཊེ་རེ་ཝེལ་འདི་ཕར་ཚུར་ཅིག་ལ་འགྲོ་ཡ་ར། འོ་དེ་གི་བྱས་ནི་ར། སྤྲོ་འཆམ་འདི་འགྲོ་ཡ། འོ་དེ་གི་བྱས་ནི་དཔེ་སྐྱིད་པོ་བྱུང་ཡ། ག་རེ་ཡིན་པ་ཡིན་ནི་ཅིག་འདུག་ར། པིག་ནིག་འདྲ་བོ་ར། དེ་འདྲའི་ཐུགས་སྤྲོ་བཏང་ག་འགྲོ་ཡ་དེ་འདྲ་ཡིན་སྲིད་རེད། དཔེ་སྐྱིད་པོ་འདུག་ཨ་ནི་ཁྱེད་རང་གི་ར། ཆ་ཤས་ཁ་ཤས་ཅིག་ར། ཁྱེད་རང་གི་ཆ་ཤས་འདྲ་བོ་ཅིག་བསྒྲིགས། ཨ་ནི་སོ་སོ་སོ་ཅིག་ཉར་ཏེ། ཨ་ནི་ཁྱེད་རང་གི་ད་ལྟ་བར་དུ་ཅིག་གྲོགས་པོ་གྲོགས་མོ་འདྲ་མཉམ་དུ་སོ་སོ་སྙིང་ཉེ་བོ་འདྲ་མཉམ་དུ་རྩེད་འགྲོ་ཤོར་ཅིག་མ་འཆམ་པ་འདྲ་བོ་བྱུང་ཡོད་ན། ད་འོ་འདི་ཁྱེད་རང་གི་ད་ཉི་མ་10་འདི་ནང་ལ་ར་འཆམ་པོ་བྱུང་གི་ཡོད། སྒོ་ནས་འཆམ་པོ་བྱུང་གི་ཡོད། འཆམ་མཐུན་བྱུང་གི་ཡོད། འོ་འདི་སྟོན་གྱི་འདུག་ཁྱེད་རང་ཚོ་ཡང་ལབ་ནང་ལ་བྷི་རེག་ཨབ་འདྲ་བོ་ཆགས། ཨ་ནི་ཁོ་རི་ཡུ་ནི་ཡན་འདྲ་བོ་འདོད་མཁན་དེ་ཚོའི་ཆེད་དུ་རི་ཡུ་ནི་ཡན་ཡང་བྱུང་གི་འདུག་ལབ་ན་འགྲིག་གི་འདུག་ཨོ་ཁེ། རི་ཡུ་ནི་ཡན་ཡང་བྱུང་གི་འདུག་ད་ལྟ་ནེག་སི་ཉི་མ་5་ནས་ཨ་ནི་བདུན་ཕྲག་4་ཟླ་བ་1་ཟླ་བ་4འི་བར་རོ་ལ་ད་དེ་ཚང་མ་བྱུང་གི་འདུག་ལབ་ན་འགྲིག་གི་འདུག་ཁྱེད་རང་ཚོ་ལ་ར། འོ་དེ་འདྲའི་འདྲ་བོ་ཅིག་སླེབས་ཀྱི་འདུག་ཨ་ནི་འཆམ་མཐུན་སྒོ་ནས་འཆམ་མཐུན་བྱུང་ཡ་འོ་དེ་འདྲའི་རི་ཡུ་ནི་ཡན་གྱི་ཨེ་ནར་ཇི་ཡང་སླེབས་ཀྱི་འདུག་ད་རི་ཡུ་ནི་ཡན་དེ་ཁྱེད་རང་གི་བེ་སི་ཊི་ཕི་རེན་ཌི་མཉམ་དུ་ཡིན་པ་ཡིན་ནའི་རེད། ཁྱེད་རང་གི་ད་ལབ་རི་ལེ་ཤན་ཤིབ་ཡིན་པ་ཡིན་ནའི་རེད། ཁྱེད་རང་གི་བཟའ་ཚང་ར་ལའིཕ་པཱར་ཊི་ནར་ཡིན་པ་ཡིན་ནའི་ག་རེ་ཡིན་པ་འོ་དེ་འདྲའི་འདྲ་བོ་ཅིག་དཔེ་པོ་ཟི་ཊིབ་མཐོང་གི་འདུག་ཁྱེད་རང་ཚོ་ར། ད་འོ་དེ་བྱུང་ཡའི་ཆེད་དུ་ཁྱེད་རང་གིས་གང་ཐུབ་ཐུབ་སེམས་པ་དཔེ་སྐྱིད་པོ་བཞག་དགོས་འདུག་ཨ་ནི་ཁྱེད་རང་གིས་ད་པོ་ཟི་ཊིབ་སྐྱིད་པོ་འདི་མེ་ནི་ཕེ་སི་ཊི་ཁྱེད་རང་གི་མི་ཚེ་ནང་ལ་ཡོང་ཐུབ་ཀྱི་འདུག་ཟེར། འོ་དེ་བྱས། ཨ་ནི་ཁྱེད་རང་ལ་ཨེ་ནི་མལ་སི་པི་རིཊ་གི་གའི་ཌེན་སི་ག་རེ་སྤྲད་ཀྱི་འདུག་རེ་བིཊ་སི་པི་རིཊ། ཝཱ། ཡོད་ལ་ད་ཚོ་ཁྱེད་རང་ཚོ་ལོ་རྟགས་ཀྱི་རང་དེ་གའི་ཌེན་སི་ཁྱེར་སླེབས་སོང་། Now is a lucky time ལབ་ཀྱི་འདུག་ད་ཁྱེད་རང་ཚོ་གི་ཆེད་དུ་ད་ལྟ་དུས་ཚོད་འདི་དཔེ་ལག་གི་དུས་ཚོད། དཔེ་དུས་ཚོད་ཡག་ཤོས། དུས་ཚོད་བཟང་ཤོས། ལག་གི་ད་ཅིག་ག་རེ་བྱས་ནས་མ་འགྲུབ་པ་འདྲ་ཡོད་མ་རེད། དཔེ་སྐྱིད་པོ་དེ་ལབ་ཅི་མེད། སེམས་པ་སྐྱིད་པོ་དེ་ལབ་དེ་ཁྱེད་རང་ཚོ་གི་ཆེད་དུ་གའི་ཌེན་སི་དེ་རང་སླེབས་ཀྱི་འདུག་ད་ག་བྱས་ན་སོ་སོ་ག་ཚོད་སྐྱིད་པོ་བསྡད་པ་ཡིན་ནའི་ད་ཨམ་སྐད་སོ་སོ་ལ་སྐྱིད་པོ་མང་ང་བྱུང་གི་རེད་གསུངས་འདི་སྐད་ཤེས་འདུག་ཨོ་ཁེ། ཨ་ནི་ཁྱེད་རང་ཚོ་གི་ད་མེ་སེ་ཇི་དེ་གའི་རེ་ཟོ་ནེཊ་བྱེད་པའི་རེ་བ། མེ་སེ་ཇི་དེ་གའི་ལིང་ཁེ་བོ་ཅིག་སྙིང་རྗེ་བོ་ཅིག་ལིང་ལ་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་རེ་ཟོ་ནེཊ་བྱེད་སོང་ན་ཀོ་མེན་ཊི་སེག་ཤན་ལ་འབྲི་རོགས་བྱེད། ཨ་ནི་ཅེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། འབྲུག་ལོ་ད་ཚོ་ནི་ཁྱེད་རང་ཚོ་ལ་ཡོང་འགྱུར་གྱི་ཉི་མ་10་དེ་ཨེ་ནར་ཇི་ག་འདྲའི་འདྲ་བོ་ཅིག་སྟེར་གྱི་འདུག་ཟེར་ཁྱེད་རང་གི་ཆེད་དུ། ཨོ་ཁེ། ད་ཁྱེད་རང་གི་ད་ཕའི་ནལ་ལི་ད་སོ་སོ་གི་སོལ་མེཊ་ཀ་ནེག་ཤན་མཉམ་དུ་ཐུག་གི་ཡོད། འདི་ཨེ་ནར་ཇི་མཐོང་གི་འདུག་ཁྱེད་རང་ཚོ་གི་ད་སོ་སོ་གི་ད་ངོ་མ་ནས་ཅིག་སོ་སོ་གི་ད་འདོད་པ་མ་ཚིམ། འདོད་པ་མ་གང་ཅིག་མ་འགྲིག་ཅིག་རྒྱུག་ཕར་ཚུར་ཅིག་འགྲོ་བསྡད་ཀྱི་ཡོད་པ་འདྲ་བོ་ཅིག་ར། ཅིག་རི་ལེ་ཤན་ཤིབ་ཐུག་ཨ་ནི་ཞེ་པོ་ཅིག་འཆམ་པོ་མཐུན་པོ་ཡག་པོ་འདྲ་བོ་ཅིག་མ་བྱུང་། ཡང་གཞན་པ་ཅིག་ལ་འགྲོ། གཞན་པ་ཅིག་ལ་འགྲོ། འོ་དེ་འདྲའི་འགྲོ་བསྡད་ཀྱི་ཡོད་པ་བྱས་ར། མང་པོ་ཅིག་འགྲོ་ཚར་ཡོད་འདྲ་བོ་ཅིག་ཡིན་པ་བྱས། ཨ་ནི་ད་ཕའི་ནལ་ལི་ཁྱེད་རང་གི་ཆེད་དུ་ལ་ཝར་སི་གི་ཨེ་ནར་ཇི་སླེབས་ཀྱི་འདུག་ཁྱེད་རང་གི་སོལ་མེཊ་སོ་སོ་གི་ལས་དང་སྨོན་ལམ་ལ་ཡོད་རྒྱུ་གི་མི་དེ་ཁྱེད་རང་ལ་ཐུག་གི་འདུག་ལབ་ན་འགྲིག་གི་འདུག Very soon, okay, very soon. 8 weeks གི་ཨེ་ནར་ཇི་འདུག་ར། ཟླ་བ་8་ས། ཟླ་བ་8། ཨོ་ཁེ། ཟླ་བ་8་ལབ་ནས་འགྲིག་གི་འདུག་ཨ་ནི་བདུན་ཕྲག་ ནས་ཟླ་བ་8ཀྱི་བར་ལ་ར་ཁྱེད་རང་གི་སོལ་མེཊ་ཁྱེད་རང་གི་ད་ལབ་ཁྱེད་རང་གི་དཔེ་སྙིང་ཉེ་ཤོས་ཁྱེད་རང་གི་དགའ་ཤོས་བྱུང་ཡ་མི་དེ་ཁྱེད་རང་ལ་ཐུག་གི་འདུག་ལབ་ན་འགྲིག་གི་འདུག་སིང་གལ་ཡིན་མཁན་དེ་ཚོའི་ཆེད་དུ་ར། ཨ་ནི་ཨོལ་རེ་ཌི་ཁྱེད་རང་ཚོ་ད་རི་ལེ་ཤན་ཤིབ་འབྲེལ་བ་དེ་གི་ཡིན་པ་ཡིན་ན་ཁྱེད་རང་གི་ད་ནམ་རྒྱུན་དེ་བློ་མ་ཚིམ་པ་འགྲོ་དང་ཅིག་འགྲིག་གི་མི་འདུག་བསམ་ཡ་དེ་ལས་བྱུང་གི་འདུག་ད་ཁ་སང་དེང་སང་དཔེ་དྲང་པོ་དྲང་རྐྱང་བཤད་ཀྱི་མི་འདུག་སྐད་ཆ་ཚང་མ་ཁ་སང་ནས་བཤད་ཀྱི་མི་འདུག་བསམ་ཡ་འགྲོ་དང་ག་རེ་ཡིན་ན་བསམ་ཡ་འགྲོ་དང་ཁྱེད་རང་གི་བློ་མ་ཚིམ་པ་འགྲོ་དེ་འདྲ་བྱུང་གི་འདུག་ར། ད་དེ་གས་ཀྱི་ཆེད་དུ་མེ་སེ་ཇི་སླེབས་ཀྱི་འདུག་ད་ར། ག་རེ་སླེབས་ཀྱི་འདུག་ལབ་ན་ཁྱེད་རང་ཚོ་བློ་ཚིམ་པོ་བྱུང་ཡ་གི་ད་དངོས་གནས་སྐད་ཆ་གཙང་མ་ཨོ་ནེ་སི་ཊི་སྐད་ཆ་གཙང་མ་འདི་ཁྱེད་རང་གི་འགྲམ་ལ་སླེབས་ཀྱི་འདུག་ར། འོ་འདི་གི་ཨེ་ནར་ཇི་འདུག་ཨོ་ཁེ། ད་འདི་གི་ཆེད་ནི་ཁྱེད་རང་གི་ཨོ་ཁེ། ད་ཁྱེད་རང་གི་ཆེད་དུ་ཡང་ཁ་ཤས་ཅིག་གི་ཆེད་དུ་ཡང་དེ་འདྲ་ཡིན་སྲིད་ར། སོ་སོ་ད་གཡས་གཡོན་གྱི་ད་ཌེ་ཝིལ་གྱི་ཨེ་ནར་ཇི་དེ་འདྲ་ཡིན་སྲིད་ར། ད་ཌེ་ཝིལ་གྱི་ཨེ་ནར་ཇི་ལབ་དུས་ཅིག་ཊོག་སིག་འདྲ་ཏིས་ཡོད་རེད་ད་ར། ཨ་ནི་ཊོག་སིག་སི་ཊི་འདྲ་ཏིས་ཡོད་རེད། ཡིན་ནའི་ཁྱེད་རང་གི་ར་ག་ཅིག་འདུག་ལབ་ན། ཨོ་ཁེ། འདྲ་ཕྱིན་སྟོན་དགོས་ར། ཁྱེད་རང་གི་ག་ཅིག་འདུག་ལབ་ན་སོ་སོ་མཉམ་དུ་དུས་ཚོད་ཏིས་བཏང་ཡ་འདྲ་དང་ཏིས་མེ་ཌི་ཊེ་ཤན་བྱེད་ཡ་འདྲ་དང་ཨ་ནི་སོ་སོ་དཔེ་ཨེ་ནར་ཇི་དཔེ་པོ་ཟི་ཊི་བི་ཊི་ར་པོ་ཟི་ཊིབ་ཤུགས་ཆེན་པོ་བཟོས་ར། ཨ་ནི་འོ་དེ་འདྲ་ཡོད་དུས་ཨ་ནི་ཁྱེད་རང་གི་ཌེ་ཝིལ་གྱི་ཨེ་ནར་ཇི་འདྲ་སླེབས་པ་ཡིན་ནའི་ཁྱེད་རང་གི་མི་ཚེ་ནང་ལ་ད་སླེབས་པ་ཡིན་ནའི། ད་འདི་ཌེ་ཝིལ་གྱི་ཨེ་ནར་ཇི་ག་རེ་ཡིན་པ་ཡིན་ནའི་ཡིན་སྲིད་ད་ར། ཡིན་གཅིག་མིན་གཅིག་ལབ་རི་ལེ་ཤན་ཤིབ་དགོས་མ་རེད། ད་ཕྲེན་ཤིབ་ནང་ལ་སླེབས་སྲིད་རེད། རི་ལེ་ཊིབ་སི་ནང་ལ་ཌེ་ཝིལ་གྱི་ཨེ་ནར་ཇི་སླེབས་སྲིད་རེད། ཁྱེད་རང་ལ་གཅིག་ཡོད་ར། དམའ་འབེབས་འདྲ་བྱེད་བསྡད་འདྲ་དང་རྐང་པ་འཐེན་བསྡད་དང་མ་རབས་འཁྲབ་བསྡད་འདྲ་དང་ད་ནག་པོ་བྱེད་བསྡད་འདྲ་དང་དེ་འདྲའི་ག་རེ་ཡིན་པ་ཡིན་ནའི་ཡོང་སྲིད་རེད་བ། ད་འོ་དེ་ག་རེ་ཡིན་པ་ཡིན་ནའི་ཁྱེད་རང་གི་ཌེ་ཝིལ་གྱི་ཨེ་ནར་ཇི་དེ་ཕའི་ནལ་ལི་ཁྱེད་རང་གིས་འདོན་ཐུབ་ཀྱི་འདུག་ལབ་ན་འགྲིག་གི་འདུག་འོ་འདི་ལས་ཐག་རིང་པོ་ཆགས་ཀྱི་འདུག་ལབ་ན་འགྲིག་གི་འདུག་ཨོ་ཁེ། འོ་དེ་འདྲ་འདུག་ད་དེ་ཡང་ཁ་ཤས་ཅིག་གི་ཆེད་དུ་ར་སོ་སོ་ནང་ལོགས་ལ་ཡོད་རེད། ད་ང་རང་ཚོ་ནང་ལོགས་ལ་ར། ད་ངའི་ནང་ལོགས་ཀྱི་ཌེ་ཝིལ་ཨེ་ནར་ཇི་ག་རེ་ལབ་ན་ཁོང་ཁྲོ་ལངས་ཡ་འདྲ་དང་ཨ་ནི་ཅིག་ལེ་ཛི་ནེ་སི་ཉོབ་ཡ། འདོད་ཆགས་ཞེ་སྡང་གཏི་མུག་ལབ་ཡ་དེ་ཚང་མ་ཌེ་ཝིལ་གྱི་ཨེ་ནར་ཇི་ལ་བཞག་གི་ཡོད་ར། འོ་དེ་གའི་ཚང་མ་ཁྱེད་རང་གིས་ད་འོ་དེ་མཉམ་དུ་ཕའིཊ་བྱེད། ཕའི་ནལ་ལི་ཁྱེད་རང་འོ་དེ་ནི་མར་འདོན་ཐུབ་ཀྱི་འདུག་ལབ་ན་འགྲིག་གི་འདུག་ཡང་ཁ་ཤས་ཅིག་ད་ཁྱེད་རང་ཚོ་སི་པི་རི་ཅུ་ཨ་ལི་ཊི་ར་མེ་ཌི་ཊེ་ཤན་བྱེད་མཁན་ཆོས་བྱེད་མཁན་དེ་འདྲའི་ཤུགས་ཆེན་པོ་ཡིན་གྱི་རེད། ད་དེ་ཚོ་གི་ཆེད་དུ་འདོད་ཆགས་ཞེ་སྡང་གཏི་མུག་སྤང་ཐུབ་པ་ཡིན་ན་ཁོ་ར་ཞེ་པོ་ད་སོ་སོ་ཨོ་ཡག་པོ་ཆགས་ཚར་མ་རེད་ར། ད་འོ་དེ་གི་ཨེ་ནར་ཇི་མཐོང་གི་འདུག་ཁྱེད་རང་ཚོའི་ཆེད་དུ་ར། ཡོང་འགྱུར་ནང་ལ་འོ་དེ་མཐོང་གི་འདུག་ཨོ་ཁེ། What else? དེ་ཨ་ནི་ཁྱེད་རང་ཚོ་ལ་ཡོད་པོ་ཟི་ཊི་བི་ཊི་བ། དེ་གཉིས་ཀ་ཝེ་རི་པོ་ཟི་ཊིབ་ཀར་རེད། ག་རེ་སྒང་ལ་ལབ་ན་སི་པི་རི་ཅུ་ཨ་ལི་ཊི་སྒང་ལ་པོ་ཟི་ཊིབ་ཀར་རེད་ར། ཁྱེད་རང་ཚོ་ཅིག་སློབ་ཕྲུག་ཡིན་པ་ཡིན་ན་ཁྱེད་རང་ཚོ་ཅིག་གསར་པ་ཅིག་ནོ་ལེཇ་གསར་པ་སྦྱང་ཡ་ཅིག་སི་ཀིལ་འདྲ་ཅིག་གསར་པ་སྦྱང་ཡ་ལས་ཀ་བྱེད་མཁན་དེ་ཚོ་ཡིན་པ་ཡིན་ན་སོ་སོ་ཅིག་སའིཌ་བའི་སའིཌ་ཅིག་སྦྱང་དགོས་འདུག་ལབ་ཡ་ཅིག་ཨེ་ཌི་ཊིང་སྦྱང་བཞག་དགོས་འདུག་ལབ་ཡ་འདྲ་དང་སོ་སོ་ཅིག་ག་ནས་བི་ཌི་ཡོ་གྷ་ར་ཕི་སྦྱང་བཞག་དགོས་འདུག་ལབ་ཡ་འདྲ་དང་ཨ་ནི་AIགི་འགྲོ་སྟངས་དེ་ཚོ་སྦྱང་བཞག་དགོས་འདུག་ལབ་ཡ་འདྲ་དང་ག་རེ་ཡིན་པ་ནི་ཅིག་ར་ནོ་ལེཇ་གསར་པ་ལརན་གེན་བྱས་ར། འོ་འདི་གི་བྱས་ནས་ཁྱེད་རང་གི་མི་ཚེ་ནང་ལ་དཔེ་པོ་ཟི་ཊི་བི་ཊི་ཤུགས་ཆེན་པོ་སླེབས་ཐུབ་ཡ་ར། ཁྱེད་རང་གི་འབྲེལ་བ་དེ་གི་ནང་ལ་དཔེ་ཡག་པོ་བཟང་པོ་འབྱུང་ཐུབ་ཡ། ཨ་ནི་ཁྱེད་རང་གི་སོ་སོ་གི་དཔལ་འབྱོར་ལོངས་སྤྱོད་སྒང་ལ་སོ་སོ་ལ་དཔེ་ཡག་པོ་བྱུང་ཡ་འོ་དེ་འདྲའི་འདྲ་ཞིག་སྟོན་གྱི་ཡོད་ར། ཨ་ནི་འོ་དེ་འདྲའི་སྟོན་གྱི་འདུག་ཨ་སྤྱིར་བཏང་ནས་སི་པི་རི་ཅུ་ཨ་ལི་ཊི་སྒང་ལ་འགྲོ་མཁན་དང་སོ་སོ་དེ་ལ་སྒོམ་ཉམས་ལེན་བྱེད་དེ་ངེས་ཅིག་དང་དེ་ཚོ་གི་ཆེད་དུ་ར་དཀོན་མཆོག་མཉམ་དུ་དངོས་སུ་ཀ་ནེག་ཤན་བིལ་ཤུགས་ཆེན་པོ་བྱེད་ཐུབ་ཀྱི་འབྲེལ་བ་ཤུགས་ཆེན་པོ་བཟོས་ཐུབ་ཀྱི་ཡོད་ར། ད་ཁྱེད་རང་གིས་ད་དངོས་སུ་བྱེད་མ་ཐུབ་པ་ཡིན་ནའི་ད་ནམ་རྒྱུན་ཁྱེད་རང་གིས་རྗེ་བཙུན་སྒྲོལ་མ་སྒོམ་བསྡད་ཀྱི་ཡོད་ན་ཨ་ནི་ཉི་མ་གཅིག་ཁྱེད་རང་གིས་ད་རྗེ་བཙུན་སྒྲོལ་མ་ཡོད་པ་ནང་བཞིན་གྱི་དེ་འདྲའི་ཚོར་ཐུབ་ཡ་དེ་འདྲའི་ར་སོ་སོ་འགྲམ་ལ་དེ་འདྲའི་ཡོད་པ་ནང་བཞིན་འོ་དེ་འདྲའི་ཚོར་བ་དེ་ར་ཕིལ་བྱེད་ཐུབ་ཡ་ལས་ཆོག་འོ་འདི་མཐོང་གི་འདུག་ཁྱེད་རང་ཚོ་གི་ཆེད་དུ། ང་ལ་དཀོན་མཆོག་གིས་གྲོགས་གནང་གི་འདུག་ལབ་ནས་གྲོགས་དེ་ཚོར་ཐུབ་ཡ་དེ་འདྲའི་ར་སོ་སོ་ལ་ལམ་འགྲོ་ཤུགས་ཆེན་པོ་འདུག་ལབ་ཚོར་ཐུབ་ཡ་འོ་འདི་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ག་རེ་སླེབས་ཀྱི་འདུག་ལབ་ན། པི་རིན་སི་ཅར་མིང་། ད་ཁྱེད་རང་ཚོ་སིང་གལ་ཡིན་མཁན་འདི་ཚོའི་ཆེད་དུ་ད་གིན་སོལ་མེཊ་གི་ཀ་ནེག་ཤན་ཅིག་ཐོན་སོང་ར། དེ་ལས་མཐོང་གི་འདུག་ར། ཁྱེད་རང་ཚོ་ཕྱོགས་ལ་ར་སོ་སོ་གི་ལབ་པཱར་ཊ་ནར་ལབ་ནས་འགྲིག་གི་འདུག་ལབ་རི་ལེ་ཤན་ཤིབ་ཡང་ན་ཁྱེད་རང་ཚོ་ད་ཨོལ་རེ་ཌི་མིང་གལ་ཡིན་མཁན་འདི་ཚོའི་ཆེད་དུ་ཡིན་ན་ད་སོ་སོ་ཨོལ་རེ་ཌི་ད་ལབ་ནང་ལ་ད་སོ་སོ་ལ་པཱར་ཊ་ནར་ཡོད་པ་འདྲ་ར། སོ་སོ་ད་སིང་གལ་ཡིན་མཁན་འདི་ཚོ་གཅིག་པུ་ཡིན་མཁན་ཁེར་རྐྱང་ཡིན་མཁན་འདི་ཚོའི་ཆེད་དུ་ཡིན་པ་ཡིན་ནའི་སོ་སོ་གི་ད་མི་ཚེ་ནང་ལ་གཅིག་སོ་སོ་ལ་ར་དགའ་བོ་བྱེད་མཁན་མི་གཅིག་སོ་སོ་ལ་ཡོང་ཡ་སོ་སོ་ལ་འབྱུང་ཡ་འོ་དེ་འདྲའི་འདྲ་ཞིག་ཐུག་ཡ་འོ་དེ་འདྲའི་འདྲ་ཞིག་ཐུག་གི་འདུག་ར། 6་ཝིག་ནང་ལ་ར། འོ་དེ་འདྲའི་འདྲ་ཞིག་ཐུག་གི་འདུག 6་week to 6་month ནང་ལ་ཁྱེད་རང་ལ་པྲོ་པོ་སལ་དེ་ཡང་སླེབས་ཀྱི་འདུག་ཁྱེད་རང་ལ་ཨོལ་རེ་ཌི་མི་དེ་ད་ནེགསི་ཉི་མ་10་ནང་ལོགས་ནས་འགོ་བཙུགས་པ་བྱས་ནས་ག་ལེ་ག་ལེ་ཁྱེད་རང་ལ་པྲོ་པོ་སལ་འོ་དེ་གི་སླེབས་ཡ་འོ་དེ་འདྲའི་སྐད་ཤིག་འདུག་ར། ཁྱེད་རང་ཚོ་ད་ཨོལ་རེ་ཌི་འབྲེལ་བ་ནང་ལ་ཡོད་མཁན་དེ་ཚོ་གི་ཆེད་དུ་ཡིན་པ་ཡིན་ནའི་ད་པྲོ་པོ་སལ་རང་བཞག་གི་རེད་ར། དེ་གར་དེ་ལས་ཡོང་དུས་འོ་དེ་འདྲའི་ལབ་ན་འགྲིག་གི་འདུག་ཡང་སོ་སོ་ད་ཀ་རི་ཡར་ཕྱོགས་ལ་ཞེ་པོ་རྒྱུག་མཁན་དེ་ཚོ་ཆེད་དུ་ནི་ཁྱེད་རང་ཚོ་གི་ད་ལྟ་གསར་པ་ཅིག་འགོ་བཙུགས་པ་བྱས། ཁྱེད་རང་ཚོ་ད་ལས་ཀ་རི་སེན་ཊི་ལི་འགོ་བཙུགས་ལས་ཀ་གསར་པ་ཅིག་འགོ་བཙུགས་པ་འོ་དེ་འདྲ་གི་ཆེད་དུ་ནི་ར་ཁྱེད་རང་ཚོ་ལ། ད་ ད་འོ་འདི་ལས་ཀ་འདི་སྒང་ལ་རི་ཀོག་ནི་ཤན་ར་ཁྱེད་རང་ཚོ་ནེམ་ཕེམ་ལབ་དེ་ཤུགས་ཆེན་པོ་མཐོང་གི་ཡོད་འོ་འདི་འདྲ་སྟོན་གྱི་འདུག་ར། ཐོབ་བྱུང་གི་ཡོད་ཁྱེད་རང་ལ་ད་སྐད་གྲགས་སྙན་གྲགས་ལབ་དེ་ཤུགས་ཆེན་པོ་བྱུང་གི་ཡོད་འོ་འདི་འདྲ་སྟོན་གྱི་འདུག་ར། ད་འདི་གི་ཆེད་དུ་ཁྱེད་རང་ལས་ཀ་བྱེད་ཀྱི་འདུག་ཁྱེད་རང་གི་ལས་ཀ་བྱེད་ཀྱི་འདུག་དེ་ལ་དཔག་པའི་ཁྱེད་རང་ལ་སྐད་གྲགས་སྙན་གྲགས་དང་ཨ་ནི་ཕའི་ནན་ཤལ་གེན་ཡག་པོ་འདྲ་ཞིག་སྟོན་གྱི་འདུག་མི་དེ་ཚོ་གིས་ནས་ཅིག་ལ་ཨེ་པི་རི་ཤི་ཨེཊ་བྱེད་དགའ་བོ་བྱེད་འོ་འདི་འདྲ་སྟོན་གྱི་འདུག་ད་ཁྱེད་རང་གི་ཆེད་དུ་བྷི་ལེ་སིང་སི་འདྲ་ཞིག་ག་རེ་སླེབས་འདུག་ལཱསྚ་ཀཱཌ། བྷི་ལེ་སིང་སི་ལ་ཁྱེད་རང་ཚོ་ར་མའིན་ཌི་དཔེ་ཤརཔ་ཆགས་ཀྱི་ཡོད། དཔེ་ཤེས་པ་མྱུར་པོ་ཆགས་ཀྱི་ཡོད། འདི་གི་ཆེད་ནས་ཁྱེད་རང་ཚོ་ལ་ར་བསམ་བློ་དཔེ་ཡག་པོ་ཡག་པོ་འཁོར་ཐུབ་ཀྱི་ཡོད་ར། ཨའི་ཌི་ཡ་འདི་ར་བསམ་བློ་ཡག་པོ་འདི་འཁོར་ཐུབ་ཡ་འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། བསམ་བློ་ཡག་པོ་འཁོར་ཐུབ་ཀྱི་ཡོད་བྱས་ནི་བསམ་བློ་ཅིག་ནེ་གེ་ཊི་བི་ཊི་དང་སྡུག་ག་དེ་འདྲ་འཁོར་བསྡད་ཀྱི་ཡོད་ན་ཅིག་བཅད་ཐུབ་ཀྱི་ཡོད་བ་དང་ཡག་ག་འདི་འཁོར་ཐུབ་ཀྱི་ཡོད། འོ་དེ་བློ་རྩེ་གཅིག་འདྲ་བོ་ཅིག་བཞག་ཐུབ་ཀྱི་ཡོད། ཨེ་ཝེར་ནེ་སི་སྒང་ལ་ལབ་ན་འགྲིག་གི་འདུག་འོ་དེ་འདྲ་ཤུགས་ཆེན་པོ་བཞག་ཐུབ་ཀྱི་ཡོད་སྟོན་གྱི་འདུག་ར། བློ་རྩེ་གཅིག་སྒང་འོ་འདི་གི་ཆེད་ནས་སོ་སོ། ག་རེ་བྱུང་གི་འདུག་ལབ་ན། ཁྱེད་རང་ཚོ་ཕའི་ནལ་ལི་ནེ་གེ་ཊི་བི་ཊི་ནི་མར་འདོན་ཐུབ་ཀྱི་འོང་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ལབ་ནས་ཞུ་ཡ་ར། ཁྱེད་རང་ཚོ་ད་ཅིག་ནེ་གེ་ཊིབ་འདྲ་བོ་ཅིག་བསམ་བློ་ལ་མཚམས་མཚམས་བློ་རྣམ་རྟོག་འདྲ་བོ་འདུག་ག་འདྲ་སྐྱིད་པོ་མེད་རྒྱུ་འདྲ་བྱུང་ཡ་འདྲ་བོ་དེ་ཡོང་བསྡད་ཀྱི་འདུག་ཨ། ད་འོ་འདི་ནས་ཁྱེད་རང་མར་འདོན་ཐུབ་ཀྱི་ཡོད་སྟོན་གྱི་འདུག་འོ་འདི་ག་རེ་ལབ་ན་ཁྱེད་རང་གི་ཆེད་དུ་བྷི་ལེ་སིང་སི་ར། བྷི་ལེ་སིང་སི་ལ་ཁྱེད་རང་ཚོ་ལ་ཕའི་ནན་ཤལ་གེན་ཡང་ཤུགས་ཆེན་པོ་སྟོན་གྱི་འདུག་ར། ཅིག་དངུལ་དང་དཔལ་འབྱོར་ལོངས་སྤྱོད་སོ་སོ་ཕུན་སུམ་ཚོགས་པ་ཡག་པོ་བྱུང་གི་ཡོད་བྱས། སོ་སོ་འདོད་པ་ཡོད་རྒྱུ་ནང་བཞིན་གྱི་མི་ཚེ་སྐྱེལ་གྱི་ཡོད། འོ་འདི་འདྲའི་འདྲ་བོ་ཞིག་ཡང་ཁྱེད་རང་ཚོ་ལ་ར་ཅིག་འགྱུར་མ་འོངས་པ་ལ་འོ་འདི་འདྲའི་བྱུང་གི་ཡོད་ཁྱེད་རང་གི་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་ལ་animal spirit buffalo, the abundant universe will provide. ད་བ་ཕེ་ལོ་གི་སི་པི་རིཊ་འདི་སླེབས་འདུག་ར། འདི་ཁྱེད་རང་ལ་ར་ཡུ་ནི་ཝར་སི་གི་ད་ལྟ་དེ་ཁྱེད་རང་ལ་བྷི་ལེ་སིང་སི་ལ་ཨ་བན་ཌེན་ཅིག་སླེབས་འདུག་ཨ་བན་ཌེན་ལབ་དུས་དཔལ་འབྱོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་རྒྱུ་ར། ནང་མི་སྤུན་མཆེད་ཚང་མ་མཉམ་དཔེ་སྐྱིད་པོ་ཡོད་རྒྱུ། འོ་འདི་ཚང་མ་ཡག་པོ་ཡོད་རྒྱུ་འདི་ནི་ཡུ་ནི་ཝར་སི་གི་ད་དཀོན་མཆོག་གིས་ཁྱེད་རང་ལ་གནང་གི་རེད་ལབ་ནས་ཁྱེད་རང་ཚོ་ནམ་རྒྱུན་ར་སོ་སོ་ཡུ་ནི་ཝར་སི་དང་དེ་འདྲ་ག་རེ་ཡིན་ལ་ཡིད་ཆེས་བྱེད་ཀྱི་ཡོད་ནས་འོ་འདི་གིས་གནང་གི་རེད། འོ་འདི་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོའི་ཆེད་དུ་རི་ཌིང་ད་གམ་ཟིན། ཁྱེད་རང་གི་བརྙན་ཐུང་དེ་གཟིགས་པ་དགའ་བོ་བྱུང་སོང་། ཨ་ནི་ཁྱེད་རང་ལ་རེ་ཛོ་ནེཊ་བྱས་སོང་ན་ཀོ་མེན་ཊི་སེག་ཤན་ལ་འབྲི་རོགས་བྱེད། ཨ་ནི་ཁྱེད་རང་གི་ཆེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། སྦྲུལ་ལོ་ད་ཚོ་ནི་ཁྱེད་རང་ཚོ་གི་ཆེད་དུ་ར་ཡོང་འགྱུར་གྱི་ཉི་མ་10་དེ་ག་འདྲའི་འདྲ་བོ་ཞིག་ཐིག་གི་འདུག་ར་ཁྱེད་རང་ཚོ་ལ། ཨུབས། ཡོང་འགྱུར་གྱི་ཉི་མ་10་འདི་ནང་ལ་ད་ཁྱེད་རང་ཚོ་ལ་ཀཱཌ་ལིསྟ་ར་ག་རེ་འདུག་ལབ་ན་ར། ད་ག་རང་རེད་ཤག་ཁྱེད་རང་ཚོ་གི་ཆེད་དུ་ར། གཅིག་ཏུ་དཔལ་འབྱོར་ལོངས་སྤྱོད་ཡག་པོ་བཟོ་ཡ་གི་དོན་དག་ལ་ཁྱེད་རང་གི་ཏོག་ཙམ་ཅིག་བསམ་བློ་འདྲ་བོ་ཅིག་ར་ང་དེ་འདྲའི་ཅིག་བྱེད་དགོས་བསམ་ནས་ཁྱེད་རང་གི་བསམ་བློ་འདྲ་བོ་ཅིག་འཁྱེར་བསྡད་རྒྱུ་འདྲ་བོ་ཞིག་འདུག་ར། འོ་ནི་འོ་འདི་ཁྱེད་རང་གི་ཡག་པོ་འགྲུབ་ཀྱི་ཡོད་ན་མེད་ན། སེམས་ཁྲལ་ཞེ་པོ་འཁྱེར་གྱི་ཡོད་བ། དེ་འདྲའི་གོ་སྐབས་འདྲ་བོ་མི་འདུག་ཞེ་པོ་ཡོད་ན་མེད་ན་བསམ་ཡ་འདྲ་བོ། སེམས་ཁྲལ་ཞེ་པོ་བྱུང་གི་ཡོད་བ་དེ་འདྲའི་སྟོན་གྱི་འདུག་ཡིན་ནའི་ཁྱེད་རང་ལ་གོ་སྐབས་བཟང་པོ་འདི་ཁྱེད་རང་གི་ཕྱོགས་ལ་ཚུར་ཡོང་གི་འདུག་མཐའ་མ་དེ་ལ་ཁྱེད་རང་ཕྱོགས་ལ་ཚུར་ཡོང་གི་འདུག་སེམས་ཁྲལ་དགོས་མི་འདུག་ར། དཔལ་འབྱོར་ལོངས་སྤྱོད་ཡག་ཐག་ཆོད་ཆགས་ཀྱི་འདུག་དཔལ་འབྱོར་ལོངས་སྤྱོད་ཡག་པོ་བཟོ་ཡ་ཡིན་པ་ཡིན་ནའི་རེད། ཁྱེད་རང་གི་འབྲེལ་བ་གསར་པ་ཅིག་འགོ་བཙུགས་ཡ་ཡིན་པ་ཡིན་ནའི་རེད་ར། ཁྱེད་རང་གི་འབྲེལ་བ་ད་ལྟ་ཡོད་རྒྱུ་འདི་ཞེ་པོ་ཡག་པོ་ཅིག་ཡོང་ཐུབ་ཀྱི་མི་འདུག་འཆམ་མཐུན་ཅིག་ཡོང་ཐུབ་ཀྱི་མི་འདུག་བསམ་པ་ཡིན་ན་འཆམ་མཐུན་འདི་ཁྱེད་རང་ལ་ཡོང་ཐུབ་ཡ་གི་སྟོན་གྱི་འདུག་ར། ད་འདི་ཡོང་ཐུབ་ཡ་ལ་ནི་ཁྱེད་རང་གི་དེ་ཅིག་ག་འདྲས་སེ་འཆམ་མཐུན་ཡོང་ཡ་ལ་ག་རེ་འདྲ་ཅིག་བྱེད་དགོས་འདུག་ག་རེ་འདྲ་ཅིག་འགྱུར་བ་གཏང་དགོས་འདུག་འོ་འདི་ཁྱེད་རང་གི་ཐབས་ཤེས་འདི་འཚོལ་དགོས་འདུག་འཚོལ་བ་ཡིན་ན་ཁྱེད་རང་ལ་མ་རག་པ་མི་འདུག་ཁྱེད་རང་གི་གཡས་གཡོན་ལ་འདུག་ལབ་དེ་སླེབས་ཀྱི་འདུག་ར། དེ་ཡིན་དུས་ནི་ཁྱེད་རང་ལ་རག་གི་འདུག་མཐའ་མ་དེ་ལ་ནི་འཆམ་མཐུན་ཡག་པོ་བཟོ་ཐུབ་ཡ། ཁྱེད་རང་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་ཅིག་བཟོ་ཐུབ་ཡ་འོ་འདི་བྱུང་གི་འདུག་ར། ད་དེ་ཁྱེད་རང་ཚོ་མང་ཆེ་ཅིག་གི་ཆེད་དུ་ད་དཔལ་འབྱོར་ལོངས་སྤྱོད་ཀ་རི་ཡར་སྒང་ལ་རང་སླེབས་ཀྱི་འདུག་ག་ཅན་ལ་ཚང་མ་པེན་ཊི་ཀལ་སི་གི་ཨེ་ནར་ཇི་སླེབས་ཀྱི་འདུག་ར། ད་དེ་ཡིན་དུས་དེ་གའི་ཚང་མ་དཔལ་འབྱོར་ལོངས་སྤྱོད་ལ་བཞག་ཡོད་རེད། ནི་འབྲེལ་བ་ནང་ལ་བཞག་ནས་མ་འབྲེལ་བ་ད་མི་འདུག་ག་ཅན་ལ་Five of Pentacles དེ་འབྲེལ་བ་ནང་ལ་སླེབས་ཡོད་ར་ཡང་། འོ་དེ་ཡིན་དུས་ནི་ཁྱེད་རང་ཚོ་ཁ་ཤས་ཅིག་གི་ཆེད་དུ་ད་དེ་མེ་སེ་ཇི་དེ་འབྲེལ་བ་སྒང་ལ་རེད་འདུག་ར། ཁ་ཤས་ཅིག་གི་ཆེད་དུ་དཔལ་འབྱོར་ལོངས་སྤྱོད་རེད་འདུག་དཔལ་འབྱོར་ལོངས་སྤྱོད་ཡིན་པ་ཡིན་ན་ཁྱེད་རང་གིས་ད་ལྟ་ཅིག་སེམས་ཁྲལ་འདྲ་བོ་ཞེ་པོ་བྱེད་དགོས་ཡ་མི་འདུག་ཁྱེད་རང་གི་བསམ་བློ་ཅིག་ཡོད་པ་ནང་བཞིན་གྱི་ཁྱེད་རང་ལ་གོ་སྐབས་བཟང་པོ་ཁྱེད་རང་ལ་ཡོང་གི་འདུག་ར། འོ་དེ་འདྲ་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ར། ཁྱེད་རང་ཚོ་ད་ལྟ་ཅིག་བྱུང་མ་རེད། འགྲིག་མ་རེད། ཅིག་བྱུང་མ་སོང་། འགྲིག་མ་སོང་བསམ་ཡ་འདྲ་བོ་དང་དེ་འདྲའི་གི་ཨེ་ནར་ཇི་དེ་ནས་མར་འདོན་དགོས་འདུག་གའི་ཌེན་སི་སླེབས་ཀྱི་འདུག་ར། ཨ་ནི་ཁྱེད་རང་ཚོ་ར་བསམ་བློ་ཅིག་པོ་ཟི་ཊི་བི་ཊི་མའིན་སེ་ཊི། སོ་སོ་མའིན་སེ་ཊི་ཅིག་སྒང་ལ་ང་འདི་ཅིག་བྱེད་ཀྱི་འདི་དཔེ་ཡག་པོ་བྱེད་ཀྱི་ཡོད་ལབ་ནི། ཨ་ནི་འོ་འདི་ཡག་པོ་སྒྲུབ་ཡ། སོ་སོ་ལས་ཀ་འདིའི་དོན་དུ་ཡག་པོ་སྒྲུབ་ཡ་དོན་དག་ལ་ཨ་ནི་ང་ཅིག་དུས་ཚོད་ག་འདྲས་བཏང་དགོས་འདུག་ལས་ཀ་ག་འདྲས་བྱེད་དགོས་འདུག་ཅིག་ཡོད་ར། འཆར་གཞི་ཡག་པོ་ཅིག་སྒྲིག་ཡ། བློ་རྩེ་གཅིག་ལ་བཞག་ནས་འཆར་གཞི་ཡག་པོ་ཅིག་སྒྲིག་ཡ། འོ་འདི་འདྲའི་འདྲ་བོ་ཅིག་སླེབས་ཀྱི་འདུག་ར། ད་འོ་འདི་བྱས་ནས་པི་ལ་ནིང་བྱེད་ཀྱི་བྱེད་ཀྱི་ར། བསམ་བློ་ཡག་པོ་བཏང་ནས་པི་ལ་ནིང་བྱེད་ཀྱི་བྱེད་ཀྱི་ར། འགྲོ་བ་ཡིན་ན་ནི་ཁྱེད་རང་ཚོ་ལ་ནེམ་ཕེམ་སག་སེས་ཕུལ་ཆགས་ཡ་གི་ར། ཀ་རི་ཡར་ཕྱོགས་ལ་སག་སེས་ཆགས་ཡ་འོ་འདི་ཤུགས་ཆེན་པོ་སྟོན་གྱི་འདུག་ཁྱེད་རང་ཚོ་ཡིན་ར། ནེམ་ཕེམ་གེན་བྱེད་ཀྱི་ཡོད། ཕོ་ལོ་ཝར་གེན་བྱེད་ཀྱི་ཡོད། སག་སེས་ཕུལ་ཆགས་ཀྱི་ཡོད། འོ་འདི་འདྲའི་སྟོན་གྱི་འདུག་ར། ཁྱེད་རང་ཚོ་གི་ཆེད་དུ། ཨ་ནི་ཁྱེད་རང་གི་ལའིཕ་ལ་སྤྱིར་བཏང་ནས་ཅིག་བྷེ་ལེན་སི་ཡག་པོ་འཁྱེར་སླེབས་ཀྱི་ཡོད་མཐོང་གི་འདུག་ར། འོ་དེ་བྷེ་ལེན་སི་དེ་ཁྱེད་རང་གི་ལས་ཀ་ཕྱོགས་ལ་རེད། སོ་སོ་གི་རི་ལེ་ཤན་ཤིབ་ཕྱོགས་ལ་ཡི་དུས་ཚོད་བཏང་དགོས་ཡ། ལས་ཀ་ཕྱོགས་ལ་ཡི་དུས་ཚོད་བཏང་དགོས་ཡ། སོ་སོ་འཕྲོད་བསྟེན་སྒང་ལ་ཡིན་པ་ཡིན་ནའི་ཌའེཊ་དང་དེ་འདྲའི་སྒང་ལ་དུས་ཚོད་ཡག་པོ་བཏང་དགོས་འདུག་ཟེར། འོ་འདི་ཁྱེད་རང་གི་ཆེད་དུ་འོ་འདི་འདྲ་སྟོན་གྱི་འདུག་ཨ་ནི་དཀོན་མཆོག་གིས་ཡིན་པ་ཡིན་ནའི་ཁྱེད་རང་ལ་གྲོགས་ཤུགས་ཆེན་པོ་གནང་གི་ཡོད་བ། དམིགས་བསལ་གྱི་གྷི་རིན་ཏཱ་ར་རྗེ་བཙུན་སྒྲོལ་མ་ལྗང་གུ་གིས་གྲོགས་ཤུགས་ཆེན་པོ་གནང་གི་ཡོད་བ། འོ་འདི་འདྲ་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་ཅིག་གསར་པ་གསར་པ་དེ་འདྲ་སྦྱང་ཡ་དེ་འདྲ་སྟོན་གྱི་འདུག་ར། གསར་པ་ཡིན་འདྲ་ཤེས་ཡ། ནོ་ལེཇ་གསར་པ་ཡིན་འདྲ་ཁྱེད་རང་ཚོ་ལ་འབྱུང་ཡ་དེ་འདྲ་སྟོན་གྱི་འདུག་ར། སྐད་ཆ་གསར་པ་གསར་པ་དེ་འདྲ་གོ་ཡ་དེ་འདྲ་ཡིན་སྲིད་ཀྱི་རེད། འོ་དེ་འདྲའི་གི་ཨེ་ནར་ཇི་སླེབས་ཀྱི་འདུག་ཨ་ནི་ཁྱེད་རང་ཚོ་ལ་མཐའ་མ་དེ་ལ་ར། ཧེ་པི་ནེས་ཀྱི་ཨེ་ནར་ཇི་ཡང་སླེབས་ཀྱི་འདུག་དཀོན་མཆོག་གི་གྲོགས་ཤུགས་ཆེན་པོ་འདུག་ཨ་ནི་དེ་ཡིན་དུས་ཁྱེད་རང་སེམས་པ་སྐྱིད་པོ་བསྡད་ནས་འགྲིག་ཤག་དཀོན་མཆོག་གིས་ལམ་གྲོགས་ཤུགས་ཆེན་པོ་གནང་གི་འདུག་སེམས་ཁྲལ་ཞིག་གི་བྱེད་དགོས་མི་འདུག་ཟེར་ར། འོ་དེ་འདྲའི་མཐོང་གི་འདུག་ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ར། ལག་ཡང་ཁྱེད་རང་གི་ཕྱོགས་ལ་མཐོང་གི་འདུག་ར། དཔེ་སོ་སོ་དཔེ་སེམས་པ་སྐྱིད་པོ་བསྡད་ན་འགྲིག་གི་འདུག་ལག་ར་སོ་སོ་གི་ཕྱོགས་ལ་འདུག་ཨ་ནི་ཁྱེད་རང་ཚོ་ད་ལས་ཀ་ག་རེ་བྱས་པ་ཡིན་ནའི་ལས་ཀ་དེ་ཇེ་མ་ཞེ་པོ་ཆེན་པོ་བཟོས་ཐུབ་ཡ། ཁྱེད་རང་གི་ཀ་རི་ཡར་ཞེ་པོ་ཆེན་པོ་ཞེ་པོ་ཡག་པོ་བཟོས་ཐུབ་ཡ། འབྲེལ་བ་ཅིག་ཁྱེད་རང་གི་གསར་པ་ཅིག་འགོ་བཙུགས་ཡོད་པ་ཡིན་ནའི་དེ་འབྲེལ་བ་དེ་ཞེ་པོ་ད་རྒྱང་རིང་པོ་འགྲོ་ཐུབ་ཡ། མི་ཚེ་གང་འགྲོ་ཐུབ་ཡ་ཅིག་ར། ག་ལབ་རེད། ཨོ་རྒྱང་རིང་པོ་འགྲོ་ཐུབ་ཡ་ལབ་ཀྱི་ར། ཕིའུ་ཅར་ཡོད་རྒྱུ་འོ་དེ་འདྲའི་རོ་ཞིག་འབྲེལ་བ་ཡིན་པ་ཡིན་ནའི་འོ་དེ་འདྲ་སྟོན་གྱི་འདུག་ཨ་ནི་ཁྱེད་རང་གིས་འདི་ལམ་ཀ་དེ་ནས་བྱས་ནས་ར། འདི་འབྲེལ་བ་དེ་གིས་བྱས་ནས་ཡིན་པ་ཡིན་ནའི་རེད། དེ་ཀ་རི་ཡར་པཱཐ་དེ་གིས་བྱས་པ་ཡིན་པ། ཁྱེད་རང་གི་ལས་ཀ་དེ་གིས་བྱས་པ་ཡིན་པ་ཡིན་ནའི་རེད། མ་འོངས་པ་ལ་ཁྱེད་རང་མཁས་དབང་མི་ཡག་པོ་ཅིག་ཆགས་ཀྱི་འོ་དེ་འདྲའི་སྟོན་གྱི་འདུག་ཟེར་ར། ཨ་ནི་དེ་བྱས་ནས་ཁྱེད་རང་སྤྱིར་བཏང་ནས་ཁྱེད་རང་གིས་ད་མ་འོངས་པ་ལ་ད་མི་ཚེ་དཔེ་ཡག་པོ་མཐོང་གི་འདུག་མི་ཚེ་ཁྱེད་རང་གིས་དཔེ་ཕུ་རུཊ་ཕུལ་དུས་ཚོད་སྐྱེལ་གྱི་ཡོད། འོ་དེ་འདྲ་མཐོང་གི་འདུག་ཁྱེད་རང་ཡིན་ནའི་དཔེ་སེམས་པ་བཟང་པོ་སེམས་པ་བཟང་མ་ཕྱི་བཟང་ནང་བཟང་ཡོད་པ་ནང་བཞིན་གྱི་ཁྱེད་རང་གི་ལས་ཀ་ཡིན་པ་ནས་དེ་ལ་དཔག་པའི་ཤུགས་རྒྱབ་འོ་དེ་འདྲ་བྱས་ནས་ཨ་ནི་ཁྱེད་རང་ལ་འབྲས་བུ་དཔེ་བཟང་པོ་ཐོན་ཡོང་གི་ཡོད། འོ་དེ་འདྲ་མཐོང་གི་འདུག་ཨ་ནི་ཚེ་སྔོན་མ་ཡིན་པ་ནས་ཁྱེད་རང་གི་ཞེ་པོ་སེམས་པ་བཟང་པོ་ཡིན་རྒྱུ་འོ་དེ་འདྲའི་གི་མི་འདྲ་བོ་ཞིག་ལ་ནས་འགྲིག་གི་འདུག་འོ་དེ་འདྲའི་གི་ཨེ་ནར་ཇི་སླེབས་ཀྱི་འདུག་ཨ་ནི་འདི་བྱས་ནས་ཁྱེད་རང་གི་སྣང་བ་རྒྱབ་རྒྱབ་གུ་ཡང་ཡང་ཐིག་གི་འོ་དེ་འདྲའི་ཡང་མཐོང་གི་འདུག་ཟེར། ཨོ་ཁེ། ཁྱེད་རང་གི་ཆེད་དུ་རི་ཌིང་ད་གམ་ཞིག་སླེབས་ཀྱི་འདུག་ཨ་ནི་ཁྱེད་རང་གི་ཆེད་དུ་ད་ཨེ་ནི་མལ་གྱི་ར་གའི་ཌེན་སི་འདྲ་བོ་ཞིག་ག་འདྲའི་འགྲིག་གི་འདུག་ཟེར་ཁྱེད་རང་ལ། Hummingbird spirit, be here now ལབ་དེ་སླེབས་འདུག་ར། ཁྱེད་རང་ཚོ་གི་ཆེད་དུ་ད་ག་རེ་སླེབས་འདུག་ལབ་ན། Be here now དེ་གཅིག་ར། Present moment ལ་བསྡད་ཐུབ་པ་བྱས། ཡང་ཁྱེད་རང་ཨེ་འདྲ་ཡིན་སྲིད་ཀྱི་རེད། ཡང་པཱ་སི་ལ་ཞེ་པོ་བསམ་བློ་བཏང་སེམས་པ་སྐྱིད་པོ་མེད་རྒྱུ་འདྲ་བྱས་འགྲོ་ད། སེམས་ཁྲལ་ཞེ་པོ་བྱུང་ངེས་འགྲོ་ད། འགྱོད་པ་འདྲ་བྱུང་ངེས་འགྲོ་ད། ཡང་ཕིའུ་ཅར་སྐོར་ལ་མ་འོངས་པ་སྐོར་ལ་ཞེ་པོ་བསམ་བློ་བཏང་ནས་སེམས་ཁྲལ་འདྲ་བྱས་འགྲོ་ད། དེ་འདྲའི་མཚམས་མཚམས་དེ་འདྲའི་བྱུང་གི་འདུག་བས་ར། ཁྱེད་རང་ཚོ་ལ་ད་འོ་དེ་འདྲའི་བྱུང་ངེས་དེ་ཚོ་གི་ཆེད་དུ་ལབ་ཀྱི་ཡོད་རེད། Be here now ལ་ད་ལྟ་ད་ལྟ། Be in the present ལབ་དེ་ག་ལབ་རེད། ད་ལྟ་བ་ལ་བསྡད་ཐུབ་པ་བྱེད་ལབ་དེ། མེ་ཌི་ཊེ་ཤན་འདྲ་བོ་མ་སོང་ན་ནི་བྱེད་ལབ་དེ་ར། ཌིབ་བྷི་རི་ཐིང་མ་སོང་ན་བྱེད་ལབ་དེ། འོ་འདིའི་སྐད་ཤེས་ཀྱི་འདུག་ཨོ་ཁེ། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་རི་ཌིང་ད་གམ་ཟིན། ཨ་ནི་རེ་ཛོ་ནེཊ་བྱས་སོང་ན་ཀོ་མེན་ཊི་སེག་ཤན་ལ་འབྲི་རོགས་བྱེད། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་གཟིགས་པ་དགའ་པོ་བྱུང་སོང་ཅེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་མྱུར་དུ་མཇལ་ཡོང་།